བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་འདི་ལོའི་ཕྱི་ཟླ་4པའི་ནང་ལོགས་ལ་ཡ་Crimes Against Humanity in འབྲི་རུ་ཞེས་བོད་རང་སྐྱོང་ལྗོངས་ཟེར་བའི་ནག་ཆུ་ས་ཁུལ་འབྲི་རུ་རྫོང་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཏང་ཐབས་ཀྱི་སྲིད་བྱུས་རིམ་པ་སྤེལ་མུས་ཡིན་པའི་ཁྲོད། འབྲི་རུ་དེ་ད་བོད་ཀྱི་ས་ཁུལ་ཁོངས་ནས་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཞིག་ཆགས་ཡོད་པ་བཅས་མངོན་གསལ་གནང་ཡོད་པ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་གི་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ་ཕྱི་ལོ་2013ནས་བཟུང་ཉམས་ཞིབ་སྙན་ཐོ་འདིའི་ཐོག་ལ་ཡ་ཕྱག་ལས་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཟུར་པ་དང་ད་ལྟའི་ལྟེ་གནས་ཁང་གི་ཉམས་ཞིབ་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ཕ་ཡུལ་འབྲི་རུ་ནས་ཡིན་ཞིང་། ཨ་ནི་ད་ཞིབ་འཇུག་འདིའི་ནང་ལོགས་ལ་ཡ་ད་གནས་ཚུལ་མཁོ་སྒྲུབ་གནང་མཁན་དང་། ད་ག་ནང་བཞིན་ས་གནས་ཀྱི་གནས་སྟངས་ཕྱིར་བསྒྲགས་གནང་མཁན་བོད་མི་ཁྲིམས་རྩོད་པ་དཀོན་མཆོག་རིན་ཆེན་ལགས་གཉིས་གདན་ཞུས་ཀྱིས་འབྲི་རུ་ནང་གི་གནས་སྟངས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ཚེ་རིང་མཚོ་མོ་ལགས་དང་དཀོན་མཆོག་རིན་ཆེན་ལགས་གཉིས་དེ་རིང་དྲ་རྒྱའི་བརྒྱུད་ནས་ང་ཚོའི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་གི་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ཐོག་མ་དེ་ལ། ཨ་ནི་འདི་དང་མཉམ་དུ། ད་དེ་རིང་ང་ཚོ་དྲི་བ་དྲིས་ལན་གྱི་ཐོག་ལ་མ་ཕྱིན་སྔོན་ལ་ཡ། ད་ལྟ་དཀོན་མཆོག་རིན་ཆེན་ལགས་ལ་ངས་བཀའ་འདྲི་ཞུ་ཡ་ལ་ཡ། ད་སྤྱིར་བཏང་ནས་འབྲི་རུ་གི་ས་ཁུལ་འདི་ལ་ཡ་ད་ལོ་རྒྱུས་ཀྱི་ཐོག་ནས་ཡང་འདི་ལ་གནད་འགག་ཅིག་ཆགས་ཀྱི་འདུག་བ་ལ། དཔེར་ཆ་བཞག་ན་སྤྱི་ལོ་1959ལོ་ལ་ད་བོད་ས་གཞན་པ་དང་གཅིག་མཚུངས་ཀྱི་ད་འབྲི་རུ་ནང་ལོགས་ལ་གྱེན་ལངས་ཤུགས་ཆེན་པོ་ཅིག་བྱུང་ཤག་དམག་བརྒྱབ་པ་དང་དེ་འདྲས་ཀྱི་གནས་ཚུལ་ཅིག་འདུག་ད་ག་ནང་བཞིན་69ལོ་ལ་ད་འབྲི་རུ་ནང་ལོགས་ལ་ཡ་གྱེན་ལངས་ཤུགས་ཆེན་པོ་ཅིག་བྱུང་ནས་མི་མང་པོ་ཅིག་ཤི་རྨས་དང་ད་འཛིན་བཟུང་བྱས་པའི་གི་གནས་ཚུལ་ཛ་དྲག་པོ་ཅིག་དེ་འདྲས་ཅིག་ཆགས་ཡོད་རེད། དཀོན་མཆོག་ལགས་ནས་ཐོག་མ་དེ་ལ་ད་59ལོ་གི་འབྲི་རུ་གི་ལོ་རྒྱུས་དེ་འདུག་སེ་ཐུང་ཐུང་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ཐོག་མ་དེ་ལ་ད་ཨ་ནི་སྤྱི་ལོ་1959ལོ་ལ་ཨ་ནི་འབའ་པ་གི་དཀར་གཙང་ཆུ་བཞི་སྒང་དྲུག་གི་བང་ཆེན་བཏང་ནས་ཨ་ནི་འབྲི་རུ་ལ་འབྱོར། འབྲི་རུ་འབྱོར་ནས་འབྲི་རུ་ཞབས་དྲུང་བྱས། ཨ་ནི་འབྲི་རུ་དཔོན་བྱས། ཨ་ནི་ཕྲེང་རིང་དཔོན་དེ་གྱུར་པའི་ད་འབྲི་རུ་ཡི་ད་དེའི་དཔོན་པོ་ཚང་མ་མཉམ་འཛོམས་བྱས་ནས་ད་རྒྱ་ནག་ལ་ག་འདྲས་གདོང་ལེན་བྱེད་དགོས་ད་ཁོང་ཚོ་གི་འཆར་གཞི་སྟེང་ཚོགས་འདུ་ཚོགས་འདུག་ད་ཚོགས་འདུ་ཚོགས་ནས་ད་མཐའ་མ་དེ་ཨ་ནི་དམག་དེ་ལ་གི་མིང་གི་ཐོག་ལ་དང་བླངས་བསྟན་སྲུང་ཆོས་རྒྱལ་དབང་གྲགས་དམག་ལབ་ཡ་དེ་དམག་གི་མིང་བཏགས། དམག་དེ་ལ་དམག་དར་ཡོད་པ་བྱས། ཨ་ནི་ལྷག་པར་དུ་ཞབས་དྲུང་རིན་པོ་ཆེ་ཨ་ནི་ཚོགས་དྲུང་སྤྲད་ནས་དེ་དམག་དེ་ལ་ནུས་པ་ཤུགས་ཆེན་པོ་ཞིག་མཐོང་འདུག་ད་དེའི་སྐབས་སུ་ལ་ཨ་ནི་སོག་ཆེན་ལ་ཨ་ནི་ད་རྒྱ་མི་གི་དམག་ཆེན་པོ་ཞིག་འབོར་ཆེན་ཤུགས་ཆེན་པོ་ཞིག་སླེབས་བསྡད་དུས། ད་འབྲི་རུ་གི་ཞབས་དྲུང་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་ནི་སོག་ཆེན་ལ་ཕེབས་འདུག་ད་སོག་ཆེན་ལ་ད་དྲག་སོ་འབྲི་སོ་གསུམ་ཡོད་པ་ཞིག་དེའི་ནང་ལོགས་ལ་ནི་གཉན་རོང་དང་ཨ་ནི་སོག་སྡེ་གཙོས་པའི་ཨ་ནི་ད་མང་པོ་ཅིག་དེ་ལ་དམག་ཧ་ལམ་ཟླ་བ་གཅིག་ལྷག་ཙམ་དམག་བརྒྱབ་འདུག་ད་དམག་བརྒྱུད་རིམ་དེའི་ནང་ལོགས་ལ་དམག་མང་པོ་ཞེ་པོ་ཅིག་ཐོབ་ནས། ལྷག་པར་དུ་ཨ་ནི་ད་ལྟ་དམག་དེའི་གི་ནང་ལོགས་ལ་དམག་དེ་མང་པོ་ཞིག་ཐོབ། ཨ་ནི་དེའི་གི་ཐོག་ལ་མི་མང་པོ་ཅིག་ལ་ད་ཀྱི་སྙིང་སྟོབས་གསར་བ་ཅིག་དང་། ཨ་ནི་ཡང་ཅིག་སོ་སོ་གཅིག་སྒྲིལ་ཐོག་ལས་འགུལ་མང་པོ་ཞིག་བྱུང་བར་བརྟེན་ནས། ཨ་ནི་སོག་ཆེན་དེ་དམག་དང་ག་ལ་གང་འཚམ་གྱི་རྒྱལ་ཁ་ཐོབ་ཤག་ད་ཡིན་ན་ཡང་ད་མཐའ་མ་དེ་ག་རེ་བྱས་ལབ་པ་ཡིན་ན། ད་དེ་དམག་དེ་རྒྱ་ནག་གི་གནམ་གྲུ་བཏང་ནས་ནི། གནམ་དམག་གནམ་ནས་ད་དམག་འབོམ་བརྒྱབ་ནས་ད་ཨ་ནི་དམག་མི་དེ་ཚང་མ་ཁ་འཐོར་འགྲོ་འདུག་ལ། དེ་ནང་དམག་མི་དེ་ཁ་འཐོར་འགྲོ་སོང་ཙང་ཨ་ནི་ཞབས་དྲུང་རིན་པོ་ཆེ་གཙོས་པའི་ནི་ཚུར་ཨ་ནི་རང་འཇགས་དུ་འབྲི་རུ་ལ་ལོག་ནས། ད་འབྲི་རུ་ནས་ཨ་ནི་ཡང་བསྐྱར་དམག་དང་ཨ་ནི་དམག་མང་པོ་ཞིག་བསྡུ་རུབ་བྱེད་ཡ་དང་། ཨ་ནི་འགྲོ་སོང་མང་པོ་ཞིག་བཏང་ཡ། རྒྱུ་ནོར་མང་པོ་ཞིག་གྲ་སྒྲིག་བྱས་ནས་ཡང་བསྐྱར་ད་འདི་ལ་ཡོད་ར། དཔལ་འབར་ལ་འགྲོ་ད། ད་དཔལ་འབར་འགྲོ་བའི་སྐབས་སུ་ལ། ད་དཔལ་འབར་འགྲོ་བའི་སྐབས་སུ་ལ་ད་དམག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔལ་འབར་དེ། ད་དཔལ་འབར་གྱི་ནང་ལོགས་ལ་ད་དམག་དེ་གི་ནང་ལོགས་ལ་དམག་དཔོན་གསུམ་འདུག་ད་དམག་དཔོན་གསུམ་དེ་གལ་ཆེན་པོ། ཨ་ནི་འབྲི་རུ་ཞབས་དྲུང་བྱས། དཔལ་འབར་སྤྲུལ་སྐུ་བྱས། ཨ་ནི་སྡེ་དགེ་རྒྱལ་སྲས་ཡོད་ལ། དེ་དམག་དཔོན་གསུམ་བྱས། དམག་དཔོན་གསུམ་འོག་ལ་སྡེ་ཚན་18བྱས། སྡེ་ཚན་18ཀྱི་ནང་ལོགས་ལ་ད་ཤུགས་ཆེན་པོ་ཞེ་པོ་ཅིག་དམག་བརྒྱབ་འདུག་དམག་ཡུན་རིང་པོ་ཕལ་ཆེར་དེ་རིང་སེ་ལྟ་བ་ཡིན་ན་ད་ཟླ་བ་དྲུག་བདུན་འདྲ་བོ་བྱས་དེ་རིང་སེ་དམག་བརྒྱབ་ཡིན་ས་རེད། ད་དམག་འདིའི་གི་ད་ག་ལབ་དགོས། ད་ང་ཚོ་གི་རྒྱབ་ལྗོངས་ཀྱི་ཐོག་ལ་ད་ལྷག་པར་རྒྱལ་བ་རིན་པོ་ཆེ་དེ་འདྲའི་ཨ་ནི་སྐྱབས་བཅོལ་ལ་སོགས་དེ་འདྲ་ཞུ་ཡ་དང་། ཨ་ནི་ཡ་ག་རེ་ཕན་ཐོགས་བྱུང་རེད་དྲི་བ་བཏང་བ་ཡིན་ན། དེའི་གི་དམག་དེ་གི་ད་ཆབ་མདོ་ཤོར་ཚར་རེད། དེ་ནས་དེའི་དམག་དེ་ཤར་རྒྱག་ཅིག་སླེབས་ཡོད་ན། ད་ལྷ་ས་བརྩི་བའི་ད་རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་ཨ་ནི་ད་ཚོ་གདན་འདྲེན་ཞུ་ཡ་ད་ལ་ཨ་ནི་ཉེན་ཁ་དང་བར་ཆད་ཞུ་ཡོང་གི་རེད་ལབ་གོ། ད་དེའི་གི་ད་ལེགས་སྐྱེས་ཆེན་པོ་ཞིག་ཕུལ་ཤག་ཙམ་འདུག་དེ་མཐའ་མ་ད་དེའི་ནང་ལོགས་ལ་ད་འདིའི་ཞབས་བྲོ་འདྲ་བོ་ཡིན་ན་གཙོ་བོ་འདྲ་བོ་ཅིག་ད་དེའི་ནང་ལ་འགན་འཁྱེར་མཁན་དམག་དཔོན་ཅིག་ཆགས་བསྡད་ཀྱི་འདུག་ལ། དམག་དཔོན་ཆགས་པའི་སྐབས་སུ་ལ་ད་རྒྱལ་བ་རིན་པོ་ཆེ་ཨ་ནི་ སྐྱབས་བཅོལ་ལ་ཨ་ནི་རྒྱ་གར་ལ་བདེ་འབྱོར་བྱུང་ཤག་ལབ་པའི་སྐབས་སུ་ལ་ཨ་ནི་ཞབས་དྲུང་རིན་པོ་ཆེ་ག་རེ་གསུངས་ཤག་ལབ་ན། ད་ང་ཚོ་གི་དམིགས་ཡུལ་ཆེན་པོ་ཅིག་འགྲུབ་ཚར་རེད། ད་དམིགས་ཡུལ་ཆེན་པོ་ཅིག་འགྲུབ་ཚར་རེད། ཨ་ནི་མཐའ་མ་ད་དམག་དེ་ཨ་ནི་ཁ་འཐོར་འགྲོ་ནས། ད་59ནས་62བར་ལ་ད་དམག་དེ་རིའི་སྒང་ལ་དམག་མང་པོ་བརྒྱབ་ནས་མཐའ་མ་ཞབས་དྲུང་རིན་པོ་ཆེ་དེ་བཙོན་ཁང་ནང་བཅུག་བཙོན་ཁང་བཅུག་ནས་ལོ་18ཙམ་བཙོན་ཁང་བཅུག་ནས་ད་བརྒྱུད་རིམ་འདི་གི་ཐོག་ནས་ཨ་ནི་ད་ཞབས་དྲུང་རིན་པོ་ཆེ་ཡང་བཙོན་ཁང་ནང་ལ་ཨ་ནི་གྲོངས་འདུག་བ། དེ་འདྲས་ཆགས་ཀྱི་འདུག་ལ། ལགས་སོ། དེ་ནས་ད་མུ་མཐུད་ནས་བཀའ་འདྲི་ཞུ་ཡས་ལ། ད་69ལོ་ལ་ཡང་གྱེན་ལངས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། འདི་ཡང་སྤྱིར་བཏང་ནས་59ལོ་ནས་མུ་མཐུད་བྱུང་པ་དེ་འདྲ་ཡིན་ན་ཡང་69ལོ་ལ་ཡང་དོན་རྐྱེན་གཅིག་གཉིས་ཅིག་གི་རྐྱེན་པས་ཀྱི་ཡང་བསྐྱར་དུ་ད་གྱེན་ལངས་བྱུང་པ་དེ་འདྲ་ཡིན་ན་ག་འདྲ་ཡིན་ན་ལ། འོ་ད་ད་ལྟ་འདི་ཆ་བཞག་ད་59ནས་61 62བར་ལ་ད་དམག་རྒྱག་གི་དུས་ཚོད་བྱུང་བཞག་འདི་རིགས་གཙོས་པའི་དེ་ནང་ལོགས་ད་ད་ལྟ་དཔལ་འབར་གྱི་དམག་དེ་བརྒྱུད་རིམ་དུ་ད་འདི་རིགས་ཐག་ཉེ་པོ་ཆགས་བསྡད་ཡོད་ར། དེ་ནས་ཆགས་འོང་དུས་དམག་དེ་ཤུགས་ཆེན་པོ་བརྒྱབ་བཞག་ད་དེའི་ནང་ལོགས་ཀྱི་ད་69ནས་78མ་རེད་དེ། 61 62ཀྱི་དམག་ཤུགས་ཆེན་པོ་བརྒྱབ་ནས་ད་འདི་རིགས་ཕྱོགས་ཡོངས་ལ་གནས་སྟངས་ཀྱི་ད་མི་མང་པོ་ཅིག་ཤི་རྨས་བྱུང་ཡ། ད་ལྷག་པར་དུ་འདི་རིགས་ཞབས་དྲུང་དང་འདི་རིགས་མི་མང་གི་དམག་དེ་ལ་འགྲོ་སོང་ཆེན་པོ་ཅིག་མི་རྒྱུ་གཉིས་ཀྱི་འགྲོ་སོང་ཤུགས་ཆེན་པོ་བཏང་འདུག་འདི་ཕྱོགས་ཡོངས་ནས་དེ་གྲྭ་ཚང་རིགས་ཚོ་ཞིག་གཡས་གཡོན་ཚང་མས་འགྲོ་སོང་ཤུགས་ཆེན་པོ་བཏང་བའི་རྒྱུ་མཚན་ལ་བརྟེན་ནས། ད་61 62ལ་ཨ་ནི་དམག་དེ་ཆུང་ཆུང་ང་མུ་མཐུད་དུ་རྒྱག་བསྡད་ཡ། དེ་ནས་ལྷག་པར་དུ་65 66ལ་ད་རིག་གནས་གསར་བརྗེ་ཆེན་པོ་ཤུགས་ཆེ་བོ་ཆགས་འོང་དུས། ད་ཀྱི་བོད་ཀྱི་མི་རིགས་ཀྱི་སྐད་ཡིག་རེད། རིག་གཞུང་རེད། ཨ་ནི་དེ་ཚོ་རྩ་མེད་ཞེ་པོ་བཏང་འོང་དུས་ད་མི་མང་གི་སེམས་ནང་ལོགས་ལ་ཨ་ནི་ད་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་འདུག་འདི་ནི་དཀའ་ཤུགས་ཆེན་པོ་ཞིག་འཕྲད་པའི་རྒྱུ་མཚན་དེ་ལ་བརྟེན་ནས་ད་ཡང་འདི་རིགས་ལ་ཨ་ནི་ད་འགྲོ་མགོན་ཆོས་ཀྱི་རིན་པོ་ཆེ་གཙོས་གཙོ་བོ་གཙོས་པའི་ཨ་ནི་འགོ་ཁྲིད་མང་པོ་ཅིག་ཡང་ཚུར་མཉམ་དུ་བྱས་ནས་ཨ་ནི་དེའི་གི་ཐོག་ལ་ད་འདི་རིགས་ཀྱི་མི་3800ལྷག་ཙམ་འདི་རིགས་ལྷ་དམག་དཀར་པོ་ལ་དམག་ཅིག་བཙུགས་ནས་ཨ་ནི་ད་དམག་རྒྱག་ཡ་འགོ་བཙུགས་འདུག་ལ། 65 6ནང་ལོགས་ལ་ད་དམག་རྒྱག་ཡ་འགོ་བཙུགས་དེ་འདྲ་བྱས་འོང་དུས་ད་དམག་བརྒྱུད་རིམ་རྒྱབ་རྒྱབ་རྒྱབ་འོང་དུས་དམག་དེ་ད་དམག་ཐུབ་ས་ཅིག་ཡོད་ར། ད་དེ་མང་པོ་ཅིག་ས་ཆ་མང་པོ་ཅིག་ལ་ཨ་ནི་དམག་དེ་ཚོ་ཐོབ་ཤག་ར། ད་དམག་དེ་ཚོ་ཐོབ་འདི་རིགས་ནི་དེ་རྫོང་ལ་སླེབས་འོང་དུས་རྫོང་ལ་ད་མཐའ་མ་སླེབས་རྫོང་ལ་སླེབས་འོང་སྐབས་སུ་ལ་ད་འདི་རིགས་རྫོང་ལ་སླེབས་པའི་སྐབས་སུ་ལ་ད་ཕྱོགས་ཡོངས་ནས་ད་རྒྱ་མི་གི་གྲ་སྒྲིག་ཞེ་པོ་ཅིག་བྱས་ཡོང་དུས་དམག་དང་ཨ་ནི་ཀྱི་ལག་ཆ་ཤུགས་ཆེན་པོ་བྱས་ནས་ད་འདི་རིགས་ནང་ལོགས་ལ་ཧང་སང་གི་ཤི་རྨས་ཤུགས་ཆེན་པོ་ཞེ་པོ་ཅིག་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཤག་ད། དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ནས་ད་འདི་རིགས་ཀྱི་རྩོམ་པ་པོ་སྟོབས་རྒྱལ་ལགས་འདྲ་བོ་ཡིན་ན་འདི་རིགས་སྐྱོ་གླུ་ནང་ལ་བྲིས་ཡོད་རེད། ད་འདི་རིགས་ཀྱི་ས་ཆ་ནང་ལོགས་ཀྱི་ད་སྦྲུལ་ཆུ་ལ་ཡོད། ད་སྦྲུལ་གྱི་ཆུ་རེད་ལབ་དགོས་ར། ཆུ་ཡོད་རེད་མིང་ལ། དེ་ནུ་གོ་ཆེ་བེད་དེ་གོ་ར་ད་ཁྲག་དང་ག་རེ་ལབ་དགོས་ད་ཕུང་པོ་གི་བེད་དེ་གང་བཞག་ཨ་ནི་དེ་འདྲ་ཡིན་པ་སོང་ཙང་ད་དེ་གི་ད་དམག་དེ་ད་མཐའ་མ་མཚམས་བཞག་དགོས་ཡ་བྱུང་ཡོད་ར། ད་དམག་དེ་མཚམས་བཞག་གི་རྒྱུ་མཚན་གྱི་ད་དེ་གི་ནང་ལ་དཀའ་ངལ་ག་རེ་འཕྲད་ཡོད་རེད་ཟེར་ན། ད་མ་ཧོང་པའི་གི་ས་ཆ་མང་པོ་ཅིག་ལ་གྲོང་པ་མང་པོ་ཅིག་ལ་ད་ག་ལ་ན་ལོ་18ནས་16བར་ལ་དམག་མི་འགྲོ་ཡོད་ར། འདི་རིགས་འགྲོ་བའི་རྒྱུ་མཚན་གྱི་དེ་ལ་བརྟེན་ནས་ད་འདི་རིགས་ཀྱི་གྲོང་པ་མང་པོ་ཅིག་ལ་ཧ་ལམ་བུ་ཚོ་མེད་པ་ཆགས་ནས་ད་བུ་མོ་དེ་ཚོ་ཞིང་ཁ་རྨོ་ཡ་ད་ང་ཚོ་ཕ་ཡུལ་ན་ཞིང་ཁ་རྨོ་ཡ་དེ་སོ་སོ་ག་ལ་ཨ་ནི་ཏོག་ཙམ་བུ་རྨོ་གི་རེད་མི་བུ་མོ་རྨོ་ཡ་ཏོག་ཙམ་ད་ལོ་དེ་འགྲོ་སྟངས་དེ་ཡོད་མ་ར། ད་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ནས་ད་ལུང་པ་ཁ་ཤས་དཔེ་དུ་ཁོ་རང་དྭ་ཕྲུག་ཁང་དུ་གྱུར་བ་ནི་བུ་མཐོང་ཡ་མེད་རྒྱུ། ཨ་ནི་ད་དེ་འདྲའི་གི་རྒྱུ་རྐྱེན་མང་པོ་ཞིག་འཕྲད་ནས་ད་འདི་རིགས་དེ་དཀའ་ངལ་ཤུགས་ཆེན་པོ་ཞིག་བྱས་ནས་རྒྱ་ནག་གིས་ད་ཀྱི་སྡང་ཟུག་ཤུགས་ཆེན་པོ་བྱེད་སའི་གི་ས་ཆ་ཅིག་དེ་འདྲ་ཆགས་འདུག་ད་ལ་ཞུ་ཡིན། ད་ལྟ་རྣམ་པ་ཚོས་ཀྱིས་འདི་ལོའི་སྤྱི་ཟླ་4པའི་ཚེས་4ཉིན་མོ་ལ་ཡ། ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་སྙན་ཐོ་དེ་འདོན་སྤེལ་གནང་ཡོད་རེད། ད་སྤྱིར་བཏང་ནས་རྣམ་པ་ཚོས་ཀྱིས་ད་ཕྱི་ལོ་2013ནས་ཕྱིན་ནས་འབྲི་རུ་ནང་ལོགས་ལ་ད་ཛ་དྲག་གི་གནས་སྟངས་མང་པོ་ཅིག་བྱུང་བ་དང་མཉམ་དུ་འདིའི་ཐོག་ལ་ཉམས་ཞིབ་གནང་བཞིན་པ་ཡིན་དུས་ད་ད་ལྟའི་དུས་ཚོད་འདི་ལ་འདི་འདོན་སྤེལ་གནང་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་འདི་ག་རེ་ཆགས་ཀྱི་ཡོད་ན། ཨ་ནི་འདིའི་ནང་ལོགས་ལ་ཡ་ད་གཙོ་བོ་ད་གནད་དོན་གལ་ཆེ་ག་རེ་ག་རེ་འཁོད་ཡོད་མེད་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ཚེ་མཚོ་མོ་ལགས། ད་སྤྱིར་བཏང་ནས་འབྲི་རུ་གི་ནང་ལོགས་ཀྱི་གནས་སྟངས་དེ་ད་སྔ་མ་ནས་ཁོ་ར་ད་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་ཚོགས་པའི་ངོས་ནས་ཀྱི་སྤྱིར་བཏང་ནས་དེའི་ཐོག་ལ་སྙན་ཐོ་བཏོན་ཡས་ཀྱི་འཆར་གཞི་དེ་ད་ལོ་ཁ་ཤས་སྔོན་ནས་ང་ཚོ་སྐད་ཆ་བྱུང་ཡོད་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ང་ཚོའི་གི་རེ་བ་ལ་ཨ་ནི་ཅིག་ཡང་ཅིག་ཚོགས་པ་གལ་ཆེ་ཅིག་ཡང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཅིག་ནམ་རྒྱུན་ཅིག་ཕྱག་ལས་གནང་བསྡད་མཁན་དང་དེ་འདྲས་ཅིག་ཚོགས་པ་ཆེ་ཅིག་གནང་ཐུབ་ན་ཡག་ག་མེད་འགྲོ་ཟེར་ནས་དེ་འདྲས་ང་ཚོ་སྐད་ཆ་བྱུང་ཡོད་རེད། ཡིན་ནའི་ད་ཡིན་ནའི་འདི་མ་ཆགས་དུས་ཨ་ནི་ཕྱིས་སུ་ཨ་ནི་ང་ཚོས་ཀྱི་ད་འདུག་བཞག་ན་འགྲིག་གི་མི་འདུག་ད་འདི་འབྲི་རུ་ནང་ལོགས་གནས་སྟངས་འདི་ད་ རྦད་ཁོ་ར་ཧང་སང་གི་ད་ཛ་དྲག་པོ་ཆགས་པའི་རྐྱེན་གྱིས། ད་དཔེར་ན་ཆ་བཞག་ན་ད་ལྟ་འདྲ་བོ་2013་ནས་ད་ལྟ་སྐད་ཆ་བཤད་པ་རེད་ཞེ་ན། ད་ལོ་10་ལྷག་འགྲོ་གི་རེད་བ། དེའི་ནང་ལོགས་ལ་གནས་སྟངས་དཔེ་ཛ་དྲག་པོ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ད་རྦད་ཁོ་ར་ཕྱི་ལོགས་ལ་ད་ལྟ་འབྲི་རུ་ནས་ཡིན་མཁན་གྱི་བོད་མི་ད་ཧ་ལམ་ད་ཚང་མ་འགྲོ་ལབ་ནའི་འགྲིག་གི་རེད། ད་ཅིག་ཆབ་སྲིད་དང་དེ་འདྲའི་གི་ད་རྒྱ་ནག་གཞུང་གི་རྐྱེན་གྱིས་ད་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་རྐྱེན་གྱིས་ནི་ཕ་མ་སྤུན་ཀྱག་ལ་འབྲེལ་བ་བྱེད་མ་ཐུབ་ཡ་དང་། ཨ་ནི་ནང་ལོགས་ཡོད་མཁན་གྱི་ཨ་ནི་འབྲི་རུ་གི་མི་མང་དེ་ཚོ་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་དང་འཕྲད་བཞིན་པ་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་ང་ཚོས་ཀྱི་ད་སྙན་ཐོ་འདི་གང་ད་ང་ཚོས་གང་མགྱོགས་མགྱོགས་ཤིག་བཏོན་ཐུབ་ན་ཡག་ག་འདུག་ལབ་ནས། ད་ཡིན་ནའི་ཅིག་དུས་ཚོད་ཅིག་འགོར་རེད་དེ། ཡིན་ནའི་ད་ལྟ་ད་ང་ཚོས་བཏོན་ཡ་འདི་གལ་ཆེན་པོ་ཞིག་མཐོང་སོང་། རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཅིག་གིས་འབྲི་རུ་ནང་ལོགས་ཀྱི་གནས་སྟངས་འདི་གི་ཛ་དྲག་པོ་ག་ཚོད་ཡིན་པ། ལོ་རྒྱུས་ཐོག་ནས་ཨ་ནི་འདི་ནང་ལོགས་ལ་རྒྱ་ནག་གཞུང་གིས་ད་སྡང་ཟུག་ད་ལྟ་དཀོན་མཆོག་རིན་ཆེན་ལགས་ཀྱིས་གསུངས་པ་ནང་བཞིན་སྡང་ཟུག་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་འདི་གས་འདི་གོ་རྟོགས་ཞེ་དྲག་མི་འདུག་ད་ང་རང་ཚོ་ནམ་རྒྱུན་དུས་སུ་ལས་ཀ་བྱེད་ནས་ད་ཡར་མར་སྐད་ཆ་བཤད་དུས་ཙམ་པ། བྱས་ཙང་འདི་གས་འདི་ཨ་ནི་ཅིག་ཕྱི་ལོགས་ལ་ང་ཚོས་ཅིག་སྟོན་ཐུབ་ན་མ་འོངས་པ་ཨ་ནི་འབྲི་རུ་ནང་ལོགས་ལ་ཨ་ནི་ཏིས་ད་ག་ལ་བར་གཏིང་ཟབ་པའི་ཐོག་ནས་ཨ་ནི་ཉམས་ཞིབ་བྱེད་ཡ་དང་། ད་ག་ནང་བཞིན་གྱི་འདིའི་ནང་ལོགས་ལ་ཨ་ནི་ཅིག་འགྱུར་བ་ཡོང་ཐུབ་ཡ་གི་ང་ཚོས་ཀྱི་རེ་བ་བྱེད་པའི་ཐོག་ནས་ཨ་ནི་སྙན་ཐོ་དེ་འདོན་རྒྱུ་ཅིག་ཆགས་བསྡད་ཡོད་ལགས། ལགས་སོ། ཨ་ནི་ད་སྤྱིར་བཏང་ནས་ཚེ་མཚོ་མོ་ལགས་འབྲི་རུ་གི་ས་གནས་འདི་གི་གནད་འགག་ག་རེ་ཆགས་ཀྱི་ཡོད་ན། སྤྱིར་བཏང་ནས་ཁ་ན་རྒྱ་ནག་གཞུང་གིས་ད་བོད་ས་ཁྱོན་ཡོངས་ཀྱི་ཐོག་ལ་ཡ་དམ་དྲག་དང་དེ་འདྲ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་དུས། ཡང་འབྲི་རུ་འདི་གི་ད་གནད་འགག་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་མེད་འདི་ཅིག་གསུང་རོགས་གནང་། ད་རྩ་བའི་ད་བོད་ས་ཡོངས་ལ་རྒྱ་ནག་གཞུང་གིས་ད་ཅིག་ཁོང་ཚོའི་གི་དོགས་པ་ནས་རེད། ད་ཞེད་སྣང་མང་པོ་ཅིག་བྱེད་བསྡད་ཡོད་རེད། གནས་ཚུལ་དེ་ཚོ་ཕྱི་ལོགས་མ་འགྲོ་ཡ་གི་ཐབས་ཤེས་བྱེད་ཡ་ད། ཨ་ནི་མང་པོ་ཅིག་ཁོང་ཚོའི་གི་ད་སྦས་སྐུང་བྱེད་ཡ་ད་མང་པོ་བྱེད་བསྡད་ཡོད་རེད་དེ། ཡིན་ནའི་ད་འབྲི་རུ་དེ་གནད་འགག་ག་རེ་ཆགས་ཀྱི་ཡོད་ཟེར་ལབ་ནས་ཞུས་པ་རེད་ན། བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་གི་བོད་རང་སྐྱོང་ལྗོངས་ནང་ལོགས་ཁོང་ཚོས་གི་དམིགས་བསལ་གྱི་ད་དམ་དྲག་བྱེད་བསྡད་ཡ་དེ་ད་ང་ཚོས་མང་པོ་ཅིག་གིས་མཁྱེན་བསྡད་ཡོད་རེད། ད་ད་ལྟ་ཕྱིས་སུ་2008་ལོ་གི་ཨ་ནི་ད་ལྟ་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ད་བོད་ས་ཡོངས་ལ་འདུག་སེ་བྱས་ནས་བྱུང་བའི་སྐབས་སུ། དེའི་རྗེས་ལ་ཨ་ནི་2011་ནས་མར་ང་ཚོས་ལྟ་བ་རེད་ཞུ་དུས། ད་སྤྱིར་བཏང་ནས་བོད་ས་ཡོངས་རེད་དེ། ཨ་ནི་ད་འགོ་བཙུགས་ས་འདྲ་བོ་དེ་བོད་རང་སྐྱོང་ལྗོངས་ནས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཅིག་སྲིད་ཇུས་མང་པོ་ཅིག་འགྱུར་བ་བཏང་བྱས། སྲིད་ཇུས་དེ་ཚོ་འགྱུར་བ་བཏང་སྟངས་དེ་ད་རྦད་ཁོ་ར་དམ་དྲག་ཆེ་རུ་འགྲོ་ཡ་དང་། ད་ཧ་ལམ་ད་འགུལ་སྐྱོད་རྒྱག་ཡ་མེད་པ་བཟོ་ཡ་དེ་འདྲའི་སྲིད་ཇུས་གསར་པ་མང་པོ་ཅིག་2011་ལོའི་གི་ཨ་ནི་ལོ་མཇུག་ནས་ད་མང་པོ་ཅིག་འགོ་བཙུགས་ཡོད་རེད། ད་འདིའི་ནང་ལོགས་ལ་ཨ་ནི་ཁོང་ཚོས་ཀྱི་ད་ཅིག་དམ་དྲག་ཤུགས་ཆེ་རུ་བཏང་དུས་ཙམ་པ་ལ་ཨ་ནི་ཅིག་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་མང་པོ་ཅིག་གིས་ད་སྒོ་རྒྱག་ས་ཁོ་ར་མེད་པ་འདྲ་བོ་ཅིག་བཟོས་བཞག་ཡོད་རེད། ད་ཡིན་ནའི་ཨེ་འདྲས་ཀྱི་གནས་སྟངས་དེ་འདྲས་ཀྱི་ད་དམ་དྲག་ཨེ་འདྲས་ཀྱི་གནས་སྟངས་ཡིན་ནའི་ཀྱི་ཨ་ནི་ཅིག་ང་ཚོས་ཀྱི་ད་འབྲི་རུ་ཕྱོགས་ལ་ལྟ་བར་ཞིག་ན་ད་ཆབ་མདོ་ནང་ལོགས་ལ་ཀྱི་གནས་ཚུལ་མང་པོ་ཆགས་ཡོད་རེད། རང་ལུས་མེར་སྲེག་མང་པོ་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་འབྲི་རུ་ནང་ལོགས་ལ་རང་ལུས་མེར་སྲེག་མང་པོ་ཆགས་ཡོད་རེད། 2012་ནས་ང་ཚོ་མར་འདུག་ལྟ་བར་ཞིག་ན། བྱས་ཙང་ག་འབྲི་རུ་ནང་ལོགས་ཀྱི་བོད་མི་དེ་ཚོ་གི་དམ་དྲག་འདི་ག་ཡོད་པ་རེད། གཞི་ནས་ཀྱི་ད་དུང་གི་ད་རང་ལུས་མེར་སྲེག་གནང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་ལ་ངོ་རྒོལ་བྱེད་ཡ་དང་དེ་གའི་ཚང་མ་ཅིག་འགོ་བཙུགས་དུས། ཨ་ནི་རྒྱ་ནག་གཞུང་གིས་ད་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་བྱས། རྩ་བའི་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཆབ་སྲིད་ཀྱི་གནད་དོན་ག་འདྲས་ཅིག་ཆགས་པར་གཞིགས་ནས། ད་འདི་ང་ཚོའི་གི་རྒྱ་ནག་གཞུང་གི་ད་གཞུང་ལ་ད་ཉེན་ཁ་ཆེན་པོ་ཅིག་ཁོང་ཚོའི་གི་ཆབ་སྲིད་ཐོག་ནས་ད་ཉེན་ཁ་ཆེན་པོ་ཅིག་བརྩིས་བསྡད་ཡོད་རེད། ད་དམིགས་བསལ་ད་ལྟ་འབྲི་རུ་ནས་འདུག་ཤུགས་ཆེན་པོ་ལངས་ཡོང་དུས་ཙམ་པ་ལ། ཨ་ནི་ཁོང་ཚོས་ཀྱི་ད་འདི་ང་ཚོས་ཀྱི་ཅིག་མ་ནེམ་ན་འགྲིག་མི་འདུག་ཟེར་ནས། སྐབས་དེ་དུས་2012་13་འདི་བ་ང་ཚོས་མར་ལྟ་ཡོང་དུས་ཙམ་པ་ལ། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་གི་དྲུང་ཆེ་ཨ་ནི་ཁྲེན་ཆོན་གོ་དང་། ཨ་ནི་ད་དེ་ག་ནང་བཞིན་འདིའི་རྗེས་ལ་ཝུ་དབྱིང་ཇེ་དང་ཁོང་ཚོ་མང་པོ་ཅིག་རྐང་བཙུགས་ནས་འབྲི་རུ་ལ་འགྲོ་བྱས། ད་ནི་ཁོང་ཚོས་ཀྱི་ཡང་མིན་ན་ཁོ་རང་ཚོ་གི་ལས་བྱེད་དམིགས་བསལ་བཏང་བྱས། ཨ་ནི་ཉེན་རྟོག་པ་གི་དཔོན་རིགས་ཁག་དེ་འདྲ་འགྲོ་བྱས། རྐང་བཙུགས་ནས་ཁོང་ཚོ་གི་ད་ཕ་གི་ལ་བརྟན་ལྷིང་སྲུང་སྐྱོབ་ལབ་ཡ་ཅིག་ཡོད་ར། ཁོང་ཚོས་ད་བདེ་འཇགས་དེ་ཚོ་ཆབ་སྲིད་བདེ་འཇགས་དེ་ཚོ་དགོས་འདུག་ཟེར་ནས་དེ་འདྲས་ཀྱི་ལས་འགུལ་སྤེལ་ཡ་དེ་འདྲས་ཀྱི་ཛ་དྲག་པོ་དེ་འདྲས་ཁོང་ཚོས་ཀྱི་ཆགས་ཡོད་རེད། ད་བྱེད་དུས་ཙམ་པ་ལ་ད་འབྲི་རུ་འདི་ཁོང་ཚོས་ཀྱི་བོད་རང་སྐྱོང་ལྗོངས་ལ་ཆབ་སྲིད་ཀྱི་བདེ་འཇགས་དགོས་ཡོད་ན་དང་པོ་ཉིད་ལ་འབྲི་རུ་འདི་ང་ཚོ་གིས་མནན་དགོས་འདུག་ཟེར་ལབ་ནས། བྱས་ཙང་དེ་འདྲས་སྐད་ཆ་དེ་འདྲས་ཆེན་པོ་དེ་འདྲས་ཁོང་ཚོས་ཀྱི་ད་གསལ་ར་གོ་ར་བྱས་ཡོད་རེད། བྱས་ཙང་དེའི་རྐྱེན་གྱིས་ད་ད་ལྟ་འབྲི་རུ་འདི་ཁོང་ཚོ་གིས་མནན་ཡ་དེ་གནད་འགག་ཞེ་པོ་ཆགས་ཡོད། ག་ལ་འབྲི་རུ་ནས་གལ་སྲིད་མནན་མ་ཐུབ་ན་ཨ་ནི་རང་སྐྱོང་ལྗོངས་ཀྱི་ཨ་ནི་ས་ཁུལ་གཞན་པ་ལ་གི་དེ་ཚོ་ཁྱབ་བྱས། ཨ་ནི་རྦད་ཁོ་ར་ཨ་ནི་ རྒྱ་ནག་གཞུང་ལ་ངོ་རྒོལ་ཆེན་པོ་རྒྱག་ཡ་དེ་འདྲས་ཀྱི་ཨ་ནི་གནས་ཚུལ་ཆགས་ཡ་གི་ཁོང་ཚོ་ཉེན་ཁ་དེ་མཐོང་ཙང་ད་ད་ལྟ་དམ་དྲག་བྱེད་དགོས་ཡ་དེ་རྒྱུ་མཚན་འདི་ཆགས་ཡོད་རེད། དེའི་རྐྱེན་གྱིས་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཧ་ཅང་ཚབས་ཆེན་པོ་དེ་འདྲ་ཆགས་དང་ཆགས་བཞིན་པ་རེད། སྔ་མ་ཡང་ཆགས་ཡོད་རེད་ལགས། ལགས་སོ། ལགས་སོ། ད་དཀོན་མཆོག་རིན་ཆེན་ལགས། ཁྱེད་རང་ལ་བཀའ་འདྲི་ཞུ་ཡས་ལ་ཡ། ད་ཁྱེད་རང་གིས་ད་ལྟ་ཉེ་ཆར་ཕྱི་ཟླ་4པའི་ཚེས་4ཉིན་མོ་དེ་ལ་འདུག་སེ་སྙན་ཐོ་འདོན་སྤེལ་གནང་པའི་སྐབས་སུ། ད་ད་ལྟའི་གི་སྙན་ཐོ་བཏོན་པ་འདི་ཁྱེད་རང་གི་ངོས་ནས་ད་འདི་ལོ་རྒྱ་ནག་གིས་འདོན་སྤེལ་བྱས་པའི་གི་ད་ལྟ་རྒྱབ་ཤ་དཀར་པོའི་ཡིག་ཆ་འདི་ལ་ལན་འདེབས་ལྟ་བུ་ཅིག་ཆགས་ཀྱི་ཡོད་དེ་འདྲ་གསུངས་ཡོད་རེད། ད་ལྟ་ཚེ་མཚོ་མོ་ལགས་གསུངས་པ་ནང་བཞིན་ཕ་གི་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གི་ནམ་རྒྱུན་འཁྱོག་བཤད་དྲིལ་བསྒྲགས་མང་པོ་ཅིག་ད་རྫུན་མ་ཡིན་པ་འདི་ནས་ར་འཕྲོད་བྱུང་གི་ཡོད་པ་ལྟ་བུ་མཐོང་བ་དང་སྦྲགས་ནས་ཁོ་རང་ཁྱེད་རང་གིས་འདི་ལ་ཡ་ལན་འདེབས་ལྟ་བུ་ཅིག་འདི་འདྲ་ཅིག་གསུངས་ཡོད་རེད། ཁྱེད་རང་གི་ངོས་ནས་སྙན་ཐོ་འདི་གི་གལ་གནད་རེད། འདི་གི་དགོས་མཁོ་དུས་དང་འཚམ་པ་ག་འདྲ་འདྲ་བོ་ཞིག་གཟིགས་སོང་ལགས། ལགས་རེད། ད་ལྟ་སྙན་ཐོ་དེ་འདྲ་བོ་ཡིན་ན། ད་ལྟ་ཆགས་ཀྱི་ཡོད་ར། ད་དེབ་ཀྱི་སྙན་ཐོ་དེ་ན་ད་ཁྲིམས་ཀྱི་ཐོག་ལ་ཁྲིམས་གཏུག་བྱེད་ཡག་གི་ཆགས་ཀྱི་ཡོད་ར། ད་ལྟ་ཨ་ནི་International Criminal Court ད་ལྟ་ནེ་དར་ལེན་ཡིག་སྒྱུར་གྱི་སྐོར་Article 7གི་ནང་ལོགས་ཀྱི་ཨ་ནི་ད་འགྲོ་བའི་མི་རིགས་ལ་གནོད་འཚེ་ཕོག་པའི་གི་ཨ་ནི་ཁྲིམས་འགལ་བྱ་རྒྱུ་ག་རེ་ཚང་དགོས་ད་ཚང་མ་འདི་ནང་ལ་ཚང་བསྡད་ཡོད་ར་ལ། དེ་འདྲ་ཕྱིན་འོང་དུས་ད་ང་ཚོ་ཨ་ནི་རྒྱ་ནག་ལ་དྲང་བདེན་དང་ཁོ་རང་ཚོ་གི་ད་ལྟ་རྒྱབ་ཤ་དཀར་པོ་གི་དེབ་ལབ་པ་ནང་བཞིན་དྲང་བདེན་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་པ། དམངས་གཙོ་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། དེ་འདྲས་ཀྱི་ཡོད་པ་ཡིན་ན་ཨ་ནི་འདིར་ག་རེ་བྱས་ནས་ནི་ད་ང་ཁྱེད་ནས་འདི་འདྲས་དཀའ་ངལ་འཕྲད་དེ་ཡོད་རེད། དྲི་བ་དེ་རེད་ད། དྲི་བ་གཉིས་པ་ག་ན་ང་ཚོ་ཁྲིམས་གཏུག་བྱེད་འོང་ན་སྐད་ཆ་བཤད་འོང་ན་ཨ་ནི་primary evidence ལབ་དགོས་ར། ད་ང་ཚོ་གི་primary evidence དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟ་ང་ཚོ་རང་སྐྱོང་ལྗོངས་ཀྱི་ཨ་ནི་བོད་རང་སྐྱོང་ལྗོངས་ལབ་ཡ་གི་སྐད་ཆ་དེ་ང་ཚོ་བོད་ལབ་ཡ་དེ་ཚང་མས་ཁྱོན་ཡོངས་ནས་སྐད་ཆ་བཤད་དགོས་རེད་མ་གཞི་རང་སྐྱོང་ལྗོངས་དེ་ང་ཚོ་ངོས་འཛིན་བྱེད་ཀྱི་མ་རེད། ཡིན་ན་ཡང་རྒྱ་ནག་ཁོ་རང་ཚོ་གི་ད་རིང་རང་སྐྱོང་ལྗོངས་ལབ་ཡ་གི་དེའི་གི་ནང་ལོགས་ཀྱི་ཁོ་རང་ཚོ་ས་གནས་བསྐོས་བཞག་རྒྱུ་དེའི་གི་ནང་ལོགས་ཀྱི་མི་བཅས་ཀྱི་ད། ང་ཚོ་གི་ང་རང་རང་འདྲ་ཆགས་པ་ཡིན་ན་སོ་སོ་2008ནས་ད་ལྟ་བར་ལ་2025། ད་རིང་བར་ལ་ང་ཕ་མ་དང་རྩ་བ་ཉིད་ནས་འབྲེལ་བ་མེད་ཟེར་གཅིག་དེ་རེད། གཉིས་ནི་ད་ད་ལྟ་གི་ང་ཚོ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གཏོང་འོང་རྒྱུ་གི་དེབ་འདི་གི་ནང་ལོགས་ལ་མི་དེ་ཚོ་གི་ནི་ཞི་བའི་གི་འདུ་འཛོམས་འདུག་གས། སྨྲ་བརྗོད་རང་དབང་འདུག་གས། སྨྲ་བརྗོད་རང་དབང་དང་ཞི་བའི་འདུ་འཛོམས་ཡོད་པ་ཡིན་ན་རང་ལུས་མེར་སྲེག་ག་རེ་བྱས་བཏང་གི་རེད། ད་དེ་འདྲའི་ཅིག་གི་རྒྱ་ནག་གི་རྫུན་བཤད་དང་ལོག་བཤད་ཧམ་པ་བྱས་ནས་འཛམ་གླིང་ཁོ་རང་རྦད་དེ་ཁོ་རང་དཔལ་འབྱོར་གྱི་དབང་འདྲ་བོ་ཞིག་བསྡུས་ནས་དེ་འདྲའི་བྱེད་ཡག་གི་འཆར་གཞི་བཏིང་གི་འདུག་འཆར་གཞི་དེ་ལ་ཨ་ནི་ད་རིང་གི་དེབ་འདི་གི་ང་ཚོ་གི་ཕ་ནི་གི་དཔང་རྟགས་ས་གནས་ས་ཐོག་ད་ག་རང་གི་དཔང་རྟགས་ཀྱི་ཐོག་ལ་ད་རྒྱ་ནག་དེ་ང་ཚོ་གི་འགྲོ་བའི་མི་རིགས་ལ་ཨ་ནི་གནོད་འཚེ་ཕོག་པའི་ཁྲིམས་འགལ་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། དེ་ངས་དཔང་པོ་བཞག་ནས་ངས་སྐད་ཆ་བཤད་ཐུབ་ཀྱི་རེད། རྒྱུ་མཚན་ག་རེ་ལབ་ཡོད་ན་ཁོང་ཚོ་གི་དམངས་གཙོ་ཡོད་ས་དང་དེ་white paper ལབ་ཞིག་དེ་ཚང་མ་རྫུན་མ་དང་ལོག་བཤད་ཡིན་པ་ཅིག་ལ་ཨ་ནི་དེབ་འདི་གི་ཐོག་ནས་ནི་འགྲེལ་བཤད་གསལ་བོ་རྒྱག་ཐུབ་ཀྱི་རེད་ལབ་ཞུ་ཡ་ཡིན། ལགས་སོ། ལགས་སོ་དཀོན་མཆོག་ལགས། ཨ་ནི་སྤྱིར་བཏང་ནས་ད་འདི་ཕྱི་ཟླ་4པའི་ཚེས་4ཞུ་དུས་སྐབས་ད་ལྟ་ད་ཟླ་བ་གཅིག་ལྷག་འདུག་སེ་ཕྱིན་ཡོད་རེད། ད་རྣམ་པ་ཚོས་ཀྱི་སྙན་ཐོ་དེ་འདོན་སྤེལ་གནང་བའི་གི་གཞུག་ལ་ཡ་དེ་གི་ད་result ཞུ་ར་མཇུག་འབྲས་འདྲ་བོ་ཅིག་ག་འདྲས་བྱུང་སོང་། ཁྱེད་རང་ལ་ཡ་ད་ཡང་འདི་སྔོན་ད་ང་ཚོ་གི་དུས་རྒྱུན་དུ་ནས་ད་རྒྱ་ནག་གཞུང་གི་གནོན་ཤུགས་དང་འདི་གའི་ད་ཡོད་ཡོད་པ་རེད་བ། ཨ་ནི་ཁྱེད་རང་འདི་འདྲའི་ཐོག་ནས་ཡང་ཅིག་ཡག་སྡུག་གི་འབྲེལ་བ་བྱེད་མཁན་ག་འདྲས་འདྲ་བོ་ཅིག་བྱུང་སོང་ལགས། དེབ་དེ་གཏོང་ཚར་བའི་གི་རྗེས་ལ། ད་ཕྱོགས་ཡོངས་ནས་ད་བོད་པ་ཙམ་མིན་པའི་ཨ་ནི་མང་པོ་ཅིག་དོ་སྣང་བྱེད་མཁན་བྱུང་ཤག་དེ་ཉེ་ཆར་ང་རང་འདྲ་བོ་ཡིན་ན་ད་ལྟ་ཨ་ནི་ལྡི་ལི་ལ་ཡང་ཅིག་རྒྱ་གར་གྱི་གསང་བའི་ལས་ཁུངས་དང་དཔོན་པོ་མང་པོ་མཇལ་ཡ་བྱུང་སོང་། ཨ་ནི་རྒྱལ་ཁབ་ཀྱི་ཡང་གཞན་མ་ཨ་རི་གཙོས་པའི་ཡང་ཁ་ཤས་ཁ་ཤས་དེ་འདྲ་འབྲེལ་བ་བྱུང་སོང་། ད་ཕྱོགས་ཡོངས་ནས་ཀྱི་ད་ག་རེ་ལབ་ན་ཨ་ནི་འདིའི་གི་ད་ང་ཚོ་གི་དེབ་གཏོང་བ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་གཏོང་བ་གི་དེ་རིང་གི་དེབ་འདི་གི་ད་ག་རེ་ལབ་དགོས་narrative ལ་ར་འགྲེལ་བཤད་ལོགས་ཀ་ཆགས་བསྡད་དགོས། བོད་དེ་ཨ་ནི་བཙན་དབང་གི་འོག་ལ་ཡིན་པ། ཨ་ནི་ད་ལྟ་རྒྱ་ནག་གི་ཨ་ནི་ཁྲིམས་འགལ་ཐོག་ནས་བྱ་སྤྱོད་སྤེལ་བསྡད་ཡོད་པ། ལྷག་པར་དུ་ན་ཁོ་རང་ཚོ་གི་ད་ལྟ་white paper གི་གཏོང་བསྡད་ཡོད་ཀྱི་འདི་ཡི་གི་བརྒྱུད་རིམ་གི་འདི་ཐོག་ལ་ཨ་ནི་དེབ་འདི་ཡི་གི་ད་ཅིག་ལན་འདེབས་ཧང་སང་ཡག་པོ་ཆགས་ཀྱི་འདུག་དེ་འདྲའི་ཕྱིན་ནས་ད་ཅིག་ཕྱོགས་ཡོངས་ནས་ཡང་ཅིག་རྒྱབ་སྐྱོར་བྱེད་མཁན་ད་དེ་འདྲ་ཡོང་གི་འདུག་དེ་ནས་ད་ཏོག་ཙམ་ཅིག་ད་ག་ལབ་དགོས་རེད། པེ་ཅིང་གི་མངགས་གཏོང་ནས་ཡང་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཅིག་ཁྲོ་འཁྲབ་སྟོན་མཁན་ཁ་ཤས་ཡོད་རེད། ད་དེ་ཚོ་ད་ང་ད་ལྟ་ནི་ད་ལྟའི་གི་སྡིངས་ཆའི་འདིའི་ཐོག་ལས་གནས་ཚུལ་དེ་འདྲ་བྱུང་སོང་། དེ་ནས་ཡིན་ན་ང་ཚང་མ་ད་ལྟ་བཤད་དགོས་ཡ་མི་འདུག་ད་ལྟ་དུས་ཚོད་ལྟ་ཡི་ལྟ་བྱས་ནས་བཤད་ཡིན་ལ་ཞུ་ཡིན། ལགས་སོ། ལགས་སོ། དེ་ནས་ཚེ་བསོད་ལགས། ད་ད་ལྟ་ཚེ་བསོད་ལགས་ཀྱིས་ད་ལྟ་འབྲི་རུ་གི་གནད་འགག་སྐོར་ལ་གསུངས་པ་དང་འབྲེལ་ནས། ད་རྒྱ་ནག་གཞུང་གིས་འབྲི་རུ་ནང་ལོགས་ལ་དམིགས་བསལ་གྱི་ད་དོ་སྣང་ཆེ་བ་བྱེད་ཡས་རེད། ད་ག་ནང་བཞིན་ད་ཅིག་མི་རིགས་མཉམ་བསྲེས་དང་དམ་དྲག་དང་དེ་གས་ཀྱི་སྲིད་བྱུས་མང་པོ་ཅིག་དང་པོ་ལག་བསྟར་བྱས་ནས། འདི་འདྲས་བྱེད་ཀྱི་ཡོད་ཅེས་གསུངས་ཡོད་རེད། འདི་སྔོན་ལ་དཀོན་མཆོག་རིན་ཆེན་ལགས་གསུངས་པ་ནང་ལོགས་ལ་ད་རྒྱ་ནག་གཞུང་གིས་འབྲི་རུ་འདི་ད་ཚོད་ལྟ་བྱེད་ས་འདྲ་བོ་ཅིག་ཆགས་ཀྱི་འདུག་འདི་འདྲས་ཡི་གསུང་གི་འདུག་སྤྱིར་བཏང་ནས་རྒྱ་ནག་གཞུང་གིས་འབྲི་རུ་ནང་ལོགས་ལ་ཡ་ད་ལོ་མང་པོ་འདིའི་ནང་ལོགས་ལ་ཡ་སྲིད་བྱུས་འདྲ་མིན་སྤེལ་སྟངས་ཀྱི་བརྒྱུད་རིམ་འདྲ་བོ་ཅིག་ག་འདྲས་ཆགས་ཀྱི་ཡོད་རེད། འོ་འདི་སྐོར་ལ་ཅིག་གསུང་རོགས་གནང་། ད་སྤྱིར་བཏང་ནས་ད་སྤྱི་ཡོངས་ཐོག་ནས་ང་ཚོ་བོད་པའི་གི་ས་ཁུལ་ག་པར་ལྟ་ནས་ཀྱི་ད་སྲིད་ཇུས་རྒྱ་ནག་གཞུང་གི་ནམ་རྒྱུན་ལག་བསྟར་བྱེད་སྟངས་འདི་སྤྱི་ཡོངས་ད་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཅིག་རྒྱལ་ཁབ་བདེ་འཇགས་དགོས་རེད་ལབ་ཡ་ད་ཆབ་སྲིད་ཀྱི་བདེ་འཇགས་ལ་ད་དོ་ཕོག་མ་སླེབས་ཡ་ད་ད་འདིའི་ཐོག་ལ་གལ་སྲིད་གནས་ཚུལ་ལྷག་པར་ཞིག་ན་ནི་བད་ཁོ་ར་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ད་ག་ད་མི་དེ་འདྲས་བསད་ནས་ཉེས་པ་ལས་ཆབ་སྲིད་ཀྱི་ད་གནས་ཚུལ་དེ་འདྲས་ལྷག་པར་ཞིག་ན་འདི་ཞེ་དྲག་ཚ་བརྩི་བོ་རེད་བ། འདི་བྱེད་དུས་ཙམ་པ་ལ་ད་སྲིད་ཇུས་ཐོག་ནས་སྤྱི་ཡོངས་ཐོག་ནས་གཅིག་པ་ཆགས་བསྡད་ཡོད་རེད། བོད་ས་ཡོངས་ལ་དམ་དྲག་ཡོད་རེད། ད་ཡིན་ནའི་འབྲི་རུ་ནང་ལོགས་ལ་དམིགས་བསལ་ད་ལྟ་ང་ཚོ་དམ་དྲག་བྱེད་དགོས་ཡ་འདི་ད་བོད་པའི་ས་ཁུལ་མང་པོ་ཅིག་དང་མ་འདྲ་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་པར་ཞིག་ན། ཁ་པར་ཅིག་བཏང་བར་ཞིག་ནའི་རེད། ད་ཁ་པར་བཏང་ནས་གནས་ཚུལ་ད་སྐད་ཆ་ད་ནམ་རྒྱུན་དེ་འདྲས་ད་སོ་སོ་བདེ་པོ་ཡིན་པས་ལབ་ཡ་ད་ད་ཅི་འགྲོ་མི་འགྲོ་ལབ་ཀྱི་རེད་བ། ང་ཚོ་དེ་འདྲས་ཆབ་སྲིད་ཀྱི་གནས་ཚུལ་ཅི་ཡང་མེད་རྒྱུ་དེ་འདྲས་སྐད་ཆ་དེ་བཤད་པར་ཞིག་ནའི་གི་ཨ་ནི་བད་ནང་ལ་ཉེན་རྟོག་པ་སླེབས་ཡ་ད་ཨ་ནི་ད་ག་ནང་བཞིན་གྱི་འབྲི་རུ་ནང་ལོགས་ནས་གལ་སྲིད་ད་རྒྱ་གར་དེ་བ་ལ་ཁ་པར་བཏང་ཡ་ཡིན་ནའི་རེད། བལ་ཡུལ་དེ་བ་ལ་ཁ་པར་བཏང་ཡ་ཡིན་ནའི་དེ་འདྲ་བཏང་ན་ཨ་ནི་ལམ་སང་ཅིག་ཉེན་རྟོག་པ་གིས་ཧ་གོ་འགྲོ་ཡ་ད་ཨ་ནི་ཉེས་པ་བཏང་ཡ་ད་དཔེར་ན་ཆ་བཞག་ན་ས་གནས་ཀྱི་ཨ་ནི་སྲིད་གཞུང་ངོས་ནས་ཨ་ནི་ཁོང་ཚོ་གི་འབྲི་རུ་ཁོ་རང་གི་ད་རྫོང་སྲིད་གཞུང་ངོས་ནས་ཨ་ནི་མར་བཀའ་རྒྱ་བཏང་རྒྱུ་དེ་འདྲ་ཡོད་རེད། ཡིག་ཆ་ཁོ་རང་ཁོང་ཚོ་གི་ད་དཔེར་ན་ཆ་བཞག་ན་ག་ལབ་དགོས་རེད། ད་ཁོང་ཚོ་ལ་དབྱར་རྩྭ་དགུན་འབུ་བརྐོ་བཅུག་མེད་ལབ་ཡ་དེ་འདྲ་ཡོད་ར། ལོ་གསུམ་གལ་སྲིད་རང་རྒྱ་གར་ལ་ཕ་མ་ད་རྒྱ་གར་ལ་སྤུན་ཀྱག་དེ་འདྲས་དང་གྲོགས་པོ་དེ་འདྲས་དང་གཉེན་དེ་འདྲས་ལ་ཁ་པར་བཏང་རྒྱུ་ང་ཚོས་ཧ་གོ་བར་ཞིག་ན་ཨ་ནི་ལོ་གསུམ་ཁྱེད་རང་གི་ཨ་ནི་ཅིག་གི་དབྱར་རྩྭ་དགུན་འབུ་བརྐོ་བཅུག་མེད་ལབ་ཡ་དང་ཨ་ནི་གནས་ཚུལ་ཁ་ཤས་ཨ་ནི་ཅིག་དེ་ཕ་མ་གལ་སྲིད་ཆབ་སྲིད་ཀྱི་གནས་ཚུལ་དེ་འདྲ་ལྷག་པར་ཞིག་ན་ཨ་ནི་སློབ་གྲྭ་ལ་ཁྱེད་རང་ཚོ་སྤུ་གུ་སློབ་གྲྭ་ལ་བཅུག་མེད་ལབ་ཡ་དང་ཨ་ནི་ཅིག་སྐྱོབ་གསོ་དེ་ཚོ་ཚང་མ་བཀག་གི་ཡིན་ལབ་ཡ་དང་ད་དེ་ཚོ་རྦད་དེ་ཁོ་ར་ཅིག་ལྟོ་གོས་རང་ལ་ཁ་ཐུག་ད་གདོང་རྒྱག་ཞུ་ཡ་བརྗོད་ར། ལྟོ་གོས་དེ་ཨ་ནི་ཁོང་ཚོ་གི་རྦད་དེ་ཁོ་ར་ཨ་ནི་བཀག་གི་ཡིན་ལབ་འདི་ཞེད་སྣང་ཅིག་སྡིགས་ར་བསྐུལ་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡ་དང་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཆགས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་པ་ཁ་ཤས་ཀྱིས་ད་ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་གིས་ད་རྦད་ཁོ་ར་འབྲི་རུ་ནང་ལོགས་ལ་ད་ཁྱེད་ཚོ་ལ་ད་ཁ་པར་འོར་བཏང་ཡ་མི་འདུག་ཨ་ཟེར་ལབ་ནས། ད་གལ་སྲིད་ཕྱི་ལོགས་ལ་ཁ་པར་བཏང་ཡ་ཞིག་ན་འབྲི་རུ་ནང་ལོགས་ཀྱི་ད་ས་མཚམས་ནང་ལོགས་ལ་ཁྱེད་རང་བསྡད་ནས་ཨ་ནི་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་དེ་འདྲ་ད་དཔེ་ཧ་ཅང་གི་ད་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཕྱི་ལོགས་ནང་ལོགས་ང་ཚོ་ཉམས་ཞིབ་བྱེད་པའི་སྐབས་སུ། ད་ཉམས་ཞིབ་དེ་ང་ཚོ་ལོ་གསུམ་བཞི་འདྲ་བོ་ཅིག་ཡང་མ་མི་མཉམ་དུ་སྐད་ཆ་བཤད་ཡས་དེ་བཞིན་འགྲོ་བསྡད་ཡོད། ད་ལོ་ཁ་ཤས་ཅིག་འགྲོ་རེད། དེའི་ནང་ལོགས་ཁོ་ར་ལ་ང་ཚོས་ཀྱི་ད་རྦད་ནང་ལོགས་ལ་འབྲེལ་བ་བྱེད་ཐུབ་མ་སོང་། ཕ་མ་སྤུན་ཀྱག་ལ་འབྲེལ་བ་བྱེད་ཐུབ་མ་སོང་། ལོ་བདུན་འགྲོ་སོང་། བརྒྱད་འགྲོ་སོང་། དགུ་འགྲོ་སོང་ལབ་མཁན་མི་རྦད་མང་རུ་མང་རུ་འགྲོ་ཡས་དེ་ཡོད་རེད་བ། བྱས་ཙང་དེའི་གི་ད་ང་ཚོ་ཁ་ཐོག་ཁོ་ལ་རྦད་ཁོ་ར་འབྲེལ་བ་ཁོ་ར་ད་བཅད་བཅུག་ནས་ཨ་ནི་ད་ག་ནང་བཞིན་གྱི་ད་ཕྱི་ལོགས་ལ་རྦད་ཁོ་ར་ཨ་ནི་ནང་ལོགས་ཀྱི་ད་རྦད་ཞེད་སྣང་བྱེད་ཡ་ད་སོ་སོ་གི་སྤུན་ཀྱག་ཕ་གཅིག་མ་གཅིག་ཡིན་ནའི་རེད། སོ་སོ་གི་སྤུ་གུ་ཡིན་ནའི་རེད། དེ་ཚོ་ལ་ཡང་སོ་སོ་གི་སྐད་ཆ་བཤད་མ་ཐུབ་ཡ་ད་ཚང་མ་ད་ཅིག་ག་ལབ་དགོས་རེད། ཕན་ཚུན་གཉིས་ཀ་གི་བདེ་འཇགས་ཆེད་དུ་སོ་སོ་གི་ད་གཟབ་གཟབ་བྱེད་དགོས་ཡ་ད་དེ་འདྲའི་གི་ད་ལྟ་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྐད་ཆ་ཁོ་ར་ཡང་མ་བཤད་མ་ཐུབ་ཡ་ཅིག་ཡོད་ར། འབྲེལ་བ་ཁོ་ར་ཚང་མ་བཅད་ཡ་དེ་འདྲ། བྱས་ཙང་དེ་གའི་འདིའི་སྲིད་ཇུས་དེ་ཚོ་ལ་ང་ཚོ་ལྟ་དུས་ཙམ་པ་ལ་ཧ་ཅང་གི་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དམིགས་བསལ་ང་ཚོའི་སྙན་ཐོ་ནང་ལོགས་ལ་ད་དམར་གསོད་བཏང་རྒྱུ་དང་ཨ་ནི་མནར་གཅོད་བྱེད་རྒྱུ་དང་དེ་འདྲའི་གནས་ཚུལ་ཧ་ཅང་མང་པོ་ཆགས་ཡོད་རེད། 2013་14་དེ་བ་ང་ཚོ་15་བར་དུ་ལྟ་བ་རེད་ཤེ་ན། ད་འདི་གའི་མང་པོ་ཅིག་ང་ཚོའི་གནས་ཚུལ་ཕྱི་ལོགས་ལ་སླེབས་ཐུབ་ཡོད་མ་རེད། ད་ད་ལྟ་སྙན་ཐོ་ནང་ལོགས་ག་རེ་སླེབས་ཐུབ་པ་དེ་ང་ཚོས་ཀྱི་བླུགས་ཡོད་རེད། ཡིན་ན་མང་པོ་ཅིག་སླེབས་མ་ཐུབ་དུས་བྱས་ཙང་འདིའི་ནང་ལོགས་ལ་ཞིབ་འཇུག་དགོས་འདུག་ད་ཞིབ་འཇུག་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་རེད་ཤག་རྒྱལ་སྤྱིའི་གི་ད་སྤྱི་ཚོགས་ངོས་ནས་གནོན་ཤུགས་སླེབས་ནས་ད་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ད་དེ་ལ་ཞིབ་འཇུག་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ཟེར་ན་ད་དེ་ང་ཚོས་ཀྱི་འབོད་སྐུལ་ཤུགས་ཆེན་པོ་ཅིག་ཞུས་ཡོད་དེའི་ནང་ལོགས་ལ་ལགས། ལགས་སོ། ལགས་སོ། ད་དཀོན་མཆོག་ལགས་འདྲ་པོ་ཆ་བཞག་ན་ད་ལྟ་ཕ་ཡུལ་འབྲི་རུ་ནས་ཆགས་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་བོད་མི་གཞན་པ་དང་བསྡུར་བ་ཡིན་ན་ཕ་གིའི་ས་གནས་ཀྱི་གནས་སྟངས་རེད། ད་མི་མཉམ་དུ་འབྲེལ་བ་ཡིན་ནའི་རེད། ག་རེ་ཡིན་ནའི་མང་ཤོས་འདྲ་པོ་ཅིག་བྱུང་གི་ཡོད་རེད། རྒྱ་ནག་གཞུང་གིས་ད་འབྲི་རུ་ནང་ལོགས་ལ་ཡ་སྲིད་ཇུས་འདི་འདྲའི་རིམ་པ་མང་པོ་ད་སྲིད་ཇུས་ད་གཅིག་ལས་གཅིག་སྡུག་ག་རིམ་པ་མང་པོ་ཅིག་སྤེལ་ཡོང་རྒྱུ་འདི་གིས་ཕ་གིའི་ས་གནས་ལ་ཡ་ད་ཁྱད་པར་ཞུ་དགོས་རེད། ཤུགས་རྐྱེན་ག་འདྲ་རུ་ཐེབས་པ་ཟེར་གྱི་འདུག་ལགས། རེད། ད་འབྲི་རུའི་ནང་གི་འབྲེལ་བ་ད་གནས་ཚུལ་མང་པོ་ཅིག་ངས་ཧ་གོ། ད་ཡིན་ན་ད་2008་ནས་ད་ལྟ་བར་ལ་ང་འབྲེལ་བ་བྱུང་ཡོད་མ་རེད། ད་ཁྱོན་ཡོངས་ནས་འབྲི་རུ་དེ་སྔོན་མ་གི་ཨ་ནི་སུམ་པ་གི་ཕ་ས་འདྲ་ཆགས་ཀྱི་འདུག་དེ་ནི་འབྲི་རུ་ལ་ཨ་ནི་དམག་གི་རུ་ཅིག་ཡིན་པ། སྔོན་མ་དམག་སྡེ་གི་རུ་ཅིག་ཡིན་པ། དེ་ནི་59་རེད། ཨ་ནི་69་རེད། ཨ་ནི་ད་དེ་ནི་ཤུགས་ཆེན་པོ་ཅིག་ལངས་འོང་དུས། ཨ་ནི་ལྷག་པར་དུ་ད་འབྲི་རུ་ནང་གི་མི་མང་ཚོ་གི་ད་ཀྱེ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་ནི་ཁོ་ཚོ་གི་བསམ་བློ་ཁོ་རང་བཏང་སྟངས་འགྱུར་བ་དང་བོད་རང་བཙན་བསྐྱར་གསོ་བྱས་ནས་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་ལ་མར་གདན་འདྲེན་བྱེད་དགོས་པའི་བསམ་ཡོད། ཁོ་ཚོ་གི་བསམ་བློ་དེ་འདྲ་ཞིག་ཁོ་གི་འདུ་ཤེས་དེ་རེད་དོ། ང་ཚོ་གི་སྤོ་བོ་རྨོ་མོ་ཚོ་བསླབ་བྱ་ག་དུས་རྒྱག་ཡོད་ན་ནི་དགྲ་བོ་རྒྱ་ནག་ང་ཚོ་གི་ནང་ལོགས་ལ་ཞགས་པ་ཅིག་སླེབས་ཏེ་ཡོད་ད། ཁོ་ཚོ་ཕྱི་མི་རེད་ད། ས་དེ་བདག་པོ་ང་ཚོ་རེད་ད་ལ་ཡ་ཁོ་ཚོ་བསླབ་བྱ་རྒྱག་འོང་གི་ད། ཁོ་ཚོ་སླེབས་ནས་ང་ཚོ་གི་སྤུན་ཟླ་མང་པོ་ང་ཚོ་ཨ་ཞང་སྤུན་ཀྱག་མང་པོ་ཅིག་སོ་སོ་གི་མང་པོ་ཅིག་ད་མཐོང་ཡ་མི་འགྱུར་སོགས་ཀྱི་སེམས་ཉེ་ཁོ་ཚོ་རེད་ད་ལབ་ཡ་ཅིག་ཡོད་ར་ད། ང་ཚོ་གི་དབུ་ཁྲིད་དེ་ནི་སྐྱབས་བཅོལ་ལ་ཕེབས་ཡོད་རེད། དེ་ག་དུས་ན་དེ་འདྲ་ཞུ་དགོས་ཀྱི་རེད་བསམ་ཡ། དེ་འདྲའི་གི་ད་བསླབ་བྱ་འདྲ་བོ་ཅིག་ཡོད་ར། བསླབ་བྱ་ཤུགས་ཆེན་པོ་རྒྱག་ཡོད་དེ་ནི་ད་རྒྱ་ནག་གི་ད་འབྲི་རུ་དང་སྙེ་མོ་དེ་ས་ཚིགས་དང་ཉེན་ཁ་ཆེ་ཤོས་ཤིག་བརྩིས་འདུག་ནི་རྗེས་ནས་ད་ཨ་ནི་ཉེ་ཆར་གི་ནང་ལོགས་ལ་ད་དཔེ་བྱས་ན་2006་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དུས་འཁོར་དབང་ཆེན་གནང་བའི་སྐབས་སུ་ལ་སྟག་ལྤགས་གཟིག་པ་གོན་ཡ་ཡོད་མ་རེད་ལབ་དེ་འབྲི་རུ་གི་ཨ་ནི་ཕྱོགས་ཡོངས་སྟག་ལྤགས་གཟིག་པ་དེ་ཚོ་མེ་ཁྲ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་ར། ད་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་ད་རྒྱལ་བ་རིན་པོ་ཆེ་བཀའ་བཀོད་སྒྲུབ་ཡ་དང་བོད་མི་མང་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་སྐད་ཡིག་དང་དེ་འདྲའི་རིག་གཞུང་མང་པོ་ཅིག་སྲུང་སྐྱོབ་བྱེད་འོང་དུས་ད་ག་དུས་ཡིན་ན་ད་རྒྱ་ནག་གི་དཔེ་ཞེད་སྣང་དང་དངངས་སྐྲག་ཞེ་པོ་ཅིག་བ། ཨ་ནི་བོད་རང་སྐྱོང་ལྗོངས་བདེ་འཇགས་དགོས་ན་འབྲི་རུ་བདེ་འཇགས་དགོས་ཀྱི་རེད་ལབ་ཡ་ད་སྐད་ཆ་དེ་འདྲའི་གི་ད་ཁོ་ཚོ་གི་གནས་ཚུལ་སླེབས་ཡོད་ར། དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་བསྟན་ཏེ་ཡིན་ན་ཡང་འབྲི་རུའི་མི་མང་དེ་ཚོ་གི་ག་དུས་ཡིན་ན་སོ་སོ་གི་ད་ཅིག་མི་མང་གི་བསླབ་བྱ་རྒྱག་ཕ་མ་དང་སོ་སོ་གི་མ་བསླབ་བྱ་རྒྱག་འོང་ཅིག་ཁ་ཅིག་དགྲ་བོ་སྐོར་ལ་ག་དུས་ཡིན་ན་མགོ་གཏད་དགོས་དགོས་པ་མ་རེད། སོ་སོའི་སྤུན་ཟླ་ལ་གཅིག་སྒྲིལ་བྱས་ནས་ཕར་ཚུར་རོགས་པ་བྱེད་རེས་བྱེད་དགོས་ཀྱི་རེད། དགྲ་བོ་དེ་ག་དུས་ཡིན་ན་ང་ཚོ་མགོ་སྐོར་བསྡད་ཡོད་མ་རེད། དགྲ་བོ་དེ་མགོ་སྐོར་བསྡད་ཡོད་ན་སོ་སོ་ད་ཅིག་བོད་ཀྱི་ཡིན་ན་བོད་ཀྱི་ཡིན་པའི་གོ་ཆོད་ཡོད་མ་རེད་ཟེར་ཡ་ཡོད་ར། དེ་གི་བསླབ་བྱ་འདྲ་བོ་ཞིག་དང་སོ་སོའི་མི་རིགས་དང་སྐད་ཨ་ནི་འདུ་ཤེས་ཤུགས་ཆེན་པོ་འདུག་བ། དེ་ནི་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་བཏང་འོང་དུས་ད་རྒྱ་ནག་གི་སྲིད་ཇུས་མང་པོ་ཞིག་གཏོང་ཡོད་རེད། ཁོ་ཚོ་གི་ཨ་ནི་དེ་ལམ་འགྲོ་མ་རྒྱུག་དེ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་འོང་དུས་ད་མི་མང་ཚོ་གཅིག་སྒྲིལ་ཐོག་ནས་ད་རྒྱ་ནག་གི་ད་ལོག་ཤེས་དཔེ་བྱས་ན་རང་ལུས་མེར་སྲེག་བཏང་མཁན་གཅིག་བོད་རང་སྐྱོང་ལྗོངས་བྱུང་ཡོད་མ་རེད་ལབ་གི་ཡོད་རེད། ཡིན་ན་ད་འབྲི་རུ་ཡིན་ན་རང་ལུས་མེར་སྲེག་བཏང་མཁན་ལྔ་བྱུང་ཡོད་རེད། ད་དེ་ད་ང་ཚོ་གནས་ཚུལ་ཚོ་ཚང་མ་གསལ་པོ་རག་གི་ཡོད་མ་རེད། མ་གཞི་རྒྱལ་མོ་རྔུལ་ཆུ་ནང་ལ་བྱུང་མཁན་མི་ལྔ་དྲུག་ཅིག་བྱུང་ཡོད་རེད་ལབ་གི་ཡོད་རེད། ད་དེ་འདྲའི་བྱེད་འོང་དུས་ད་རྒྱ་ནག་ལ་ཨ་ནི་ས་སྔོན་མ་ནི་ད་ངས་ལབ་པ་ནང་བཞིན་སོག་ཤན་གྱི་དམག་རྒྱག་པའི་སྐབས་སུ་ལ་ནི་འབྲི་རུ་ད་ལྟ་ཨ་ནི་རྒྱལ་བདེ་ཆེན་གྱི་རྒྱ་མི་རྒྱལ་དར་མར་ཕབ་ནས་ནི་ད་ལྟ་ཨོ་ད་ང་ཚོ་གི་དམག་དར་དེ་ཡར་བཙུགས་ཡ་བྱས། དེ་ནས་རྗེས་ནས་ད་རྒྱ་མི་གི་རྒྱལ་དར་སྒྲོན་རོགས་བྱེད་ལབ་ད་རྒྱལ་དར་ཚོ་ཚང་མ་ཆུ་གཡུག་ཡ་ད་ཅིག་ཅིག་ལས་འགུལ་རབ་དང་རིམ་པ་ཅིག་སྤེལ་འོང་དུས་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་འོང་དུས། དེ་ནས་ད་རྒྱ་ནག་དེ་དཔེ་དཀའ་ལས་ཁག་པོ་འདྲ་ཞིག་བཟོ་གི་འདུག་བ། ད་དཀའ་ལས་ཁག་པོ་སོང་ལན་དུས་ད་རྒྱ་ནག་ག་དུས་ཡིན་ན་ད་དྲག་པོ་དང་ཨ་ནི་དམག་ཤུགས་རྐྱང་རྐྱང་ཅིག་ནས་མར་མགོ་མནན་ཡ་བྱས། ད་མགོ་མནན་ཡ་བྱས། ད་དེའི་གླགས་མ་འཁེལ་དུས། ད་ང་ཚོ་གི་དུས་རབས་ནང་ལོགས་ལ་འཕྲུལ་རིག་དེ་ཚོ་གི་བེད་སྤྱོད་བཏང་ནས་ད་ཁ་པར་དང་ཨ་ནི་ད་ཝེ་ཅེ་ཊི་ལབ་ར་ཚོ་ཚང་མ་ཁོ་ཚོ་ད་ཨིན་ཇི་སྐད་ནས་ཧེག་བྱས་ནས་ཨ་ནི་ཕ་མ་ཚོ་ཚོ་ཁ་པར་དང་ད་ཕྱི་ལོགས་ཡོད་མཁན་ཚང་མ་འབྲེལ་བ་ཚང་མ་ཁོ་ཚོ་ལག་པ་འཁྱེར་ནས་ད་ཁོ་ཚོ་ག་རེ་ཉེན་བརྡ་བཏང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་གལ་སྲིད་ཁྱེད་ཚོ་དེ་ཨ་ནི་ཕྱི་ལ་འབྲེལ་བ་བྱས་སོང་བ་ཡིན་ན། ཨ་ནི་ཁྱེད་རང་ཚོ་ཤི་ཡ་གཅིག་མ་གཏོགས་འགྲོ་ས་གཅིག་མ་གཏོགས་ཡོད་མ་རེད་ད་ལབ་ཡ་ཅིག་དཔེ་བྱས་ན་ད་ལྟ་ལྷ་མོ་གི་གནས་ཚུལ་དེ་ཨ་ནི་ཧུ་མེན་རའིཊ་ཝ་ཆི་ནང་མཐོང་ཡོད་ར། ཨ་ནི་ཕྱི་ལོགས་ལ་འབྲེལ་བ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ལྷ་མོ་མོ་རང་བསད་ནས་ཨ་ནི་ད་མོ་རང་གི་སྤུན་ཀྱག་ད་ལྟ་བསྟན་འཛིན་ཐར་པ་བཙོན་ཁང་ནང་བཅུག་དེ་འབྲེལ་ཡོད་མི་མང་པོ་ཅིག་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་ར། ད་དཔེ་མཚོན་དེ་འདྲའི་བརྒྱུད་རིམ་ནང་ལ་ད་རྒྱ་ནག་གི་ཅིག་རྦད་དེ་ཁོ་རང་དམག་རེད། ཨ་ནི་ད་ཀྱི་མཚོན་ཆ་བེད་སྤྱོད་བཏང་ཡ་བཏང་ནས་གླགས་མ་འཁེལ་ན་ད་འཕྲུལ་རིག་ཁོ་རང་བེད་སྤྱོད་བཏང་ནས་ད་མི་ངོ་ཐོག་དབང་བསྡུ་ཡ་གི་དེ་འདྲས་ཆགས་བསྡད་རེད། ད་ཡིན་ན་ཡང་འབྲི་རུའི་མི་དེ་ཚོ་གི་སྙིང་སྟོབས་དང་ལར་རྒྱ་དེ་ཚོ་ད་ཅིག་ག་དུས་ཡིན་ན་ད་ཅིག་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བ་དང་བོད་རང་བཙན་སླར་གསོ་བྱེད་དགོས་བསམ་ཡ་གི་བསམ་བློ་ཅིག་འདི་གི་ས་ཆ་བདག་པོ་དེ་ང་ཚོ་ཡིན་བསམ་ཡ་ཅིག་དེ་འདྲའི་བསམ་བློ་ཡི་བསྟན་འོང་དུས་ད་ཁོང་ཚོ་གི་ད་ལྟ་མུ་མཐུད་ནས་གཅིག་སྒྲིལ་ཆགས་བསྡད་ཡ་ཅིག་ གནས་སྟངས་དེ་འདྲ་ཅིག་རེད་ད་ལབ་ཞུ་ཡིན། ལགས་སོ། ལགས་སོ། དེ་ནས་ཚེ་བསོད་ལགས་ད། སྤྱིར་བཏང་ནས་དེ་སྔ་2013ལོ་ལ་འབྲི་རུ་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གིས་ཁོ་རང་ཚོའི་དུས་ཆེན་དང་འབྲེལ་ནས་ད་རྒྱ་ནག་རྒྱལ་དར་སྒྲེང་འཛུགས་གནང་ཡ་ལ་ཡ་བོད་མི་དེ་ཚོས་ཀྱིས་ད་མངོན་གསལ་དོད་པོའི་ཐོག་ནས་ངོ་རྒོལ་གནང་པ་དང་ད་རྒྱལ་དར་ཚང་མ་རྒྱ་མ་རྔུལ་ཆུ་ནང་ལ་གཡུགས་པ་དེ་འདྲས་ཀྱི་གནས་ཚུལ་བྱུང་བ་ནས་བཟུང་ནས་ད་ཛ་དྲག་གི་གནས་སྟངས་མང་པོ་ཅིག་སྐོར་ལ། དེ་སྔོན་ལ་འདི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་རེད། ཁོ་རང་ཚོ་གི་སྙན་ཐོ་བཏོན་ཡོད་རེད་བ་ལ། ད་ལན་རྣམ་པ་ཚོས་ཀྱི་ད་ལྟ་སྤྱི་ཟླ་4པའི་ནང་ལོགས་འདོན་སྤེལ་གནང་བའི་གི་སྙན་ཐོ་འདིའི་ནང་ལོགས་ལ་ཅིག་གནས་ཚུལ་གསར་པ་རེད། ཅིག་ཁ་སྣོན་འདྲ་བོ་ཅིག་ག་རེ་ཡོད་རེད་ལ། ད་ཁ་སྣོན་འདི་གཅིག་འདི་ཆགས་ཀྱི་འདུག་ད་ལྟ་དཀོན་མཆོག་རིན་ཆེན་ལགས་ཀྱིས་ད་ལྟ་སྔོན་ལ་འགྲེལ་བརྗོད་གནང་སོང་བ། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་བརྗོད་ར་ད་འདི་གནད་འགག་ཞེ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ག་ཅི་ཡིན་ལབ་ན། ད་འབྲི་རུ་གི་ཆབ་སྲིད་ཀྱི་ད་རྒྱབ་ལྗོངས་བརྗོད་ར་འདི་ལོ་རྒྱུས་ཀྱི་མང་པོ་ཅིག་ད་དབྱིན་ཇིའི་ནང་ལོགས་ལ་མང་པོ་ཅིག་ཐོན་ཐུབ་ཡོད་མ་རེད། ད་དུང་ཡང་ཡོད་མ་རེད། ཐོན་ཐུབ་ཡོད་མ་རེད། བྱས་ཙང་འདིའི་ཐོག་ལ་ལོ་རྒྱུས་ཀྱི་གལ་སྲིད་ཆེད་ལས་པ་དང་ཉམས་ཞིབ་པ་དེ་འདྲས་ཀྱི་དོ་སྣང་གནང་བྱས། ཨ་ནི་མ་འོངས་པ་ཡང་འདིའི་ཐོག་ལ་ཉམས་ཞིབ་དེ་འདྲ་དེ་གཏིང་ཟབ་པ་བྱེད་ཐུབ་ན། ཕལ་ཆེར་ངེད་ཀྱི་འདི་ཧ་ཅང་གི་ད་ང་ཚོ་ལ་ཅིག་རྒྱལ་ཁབ་ལ་ཡང་ང་ཚོ་གི་ལོ་རྒྱུས་ཐོག་ནས་ཀྱི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ཆབ་སྲིད་ཀྱི་ཐོག་ནས་ཀྱི་ཡིན་ད་ཡིན། འདི་ཅིག་གནད་འགག་རེད་བསམ་གྱི་འདུག་ད་མང་པོ་ཅིག་སླེབས་ཐུབ་ཡོད་མ། སྤྱིར་བཏང་ནས་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཅིག་ཆགས་ཡོང་དུས་ཙམ་པ་ལ་འདི་ནང་ལོགས་ལ་ང་ཚོ་ལོ་རྒྱུས་ཀྱི་ཁོ་སྙན་ཐོ་ལོ་རྒྱུས་ཀྱི་དེབ་དེ་འདྲ་གང་ཡང་མ་རེད་བ། ཡིན་ནའི་ང་ཚོས་ཀྱི་འདི་ནང་ལོགས་ལ་ད་གང་མང་མང་ཅིག་བླུགས་ཐུབ་ཡས་ཀྱི་ཐབས་ཤེས་བྱས་ཡོད། ད་འདི་ཅིག་གསར་པ་རེད་བསམ་གྱི་འདུག་ནི། དཔེར་ན་ཆ་བཞག་ན་59ལོ་དང་69ལོ་ལ་ད་གནས་ཚུལ་མང་པོ་ཆགས་ཡོད་ར། གཉིས་པ་དེ་སྙན་ཐོ་འདི་ནང་ལོགས་ལ་ད་ལྟ་ང་ཚོའི་གི་ད་ཅིག་ག་ལབ་དགོས་རེད། འབོད་སྐུལ་ལབ་ནའི་རེད། ད་ཅིག་ང་ཚོའི་གི་མ་འདྲ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། ད་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ནི་འབྲི་རུ་ནང་ལོགས་ལ་ད་ད་ལྟ་བར་དུ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། འདི་ལ་ནི་རྒྱ་ནག་གཞུང་གིས་ནག་ཉེས་མང་པོ་ཅིག་བསགས་བསྡད་ཡོད་རེད། དེ་ནག་ཉེས་རིགས་དེ་ནི་ཞིབ་འཇུག་བྱེད་དགོས་ཡ། ད་དམིགས་བསལ་ད་ལྟ་ད་དབྱིན་ཇི་གི་ད་ལྟ་ཁྲིམས་ཀྱི་ཚིག་ནང་ལོགས་ལ་འདི་ལབ་ཀྱི་འདུག་ཁ་ལོ་ཐ་སྙད་འདི་Crimes Against Humanity ལབ་ཡ་དེ། ད་དཔེར་ན་ཆ་བཞག་ན་མི་སྤྱོད་ལས་འདས་པའི་ཨ་ནི་བྱ་སྤྱོད་རིགས་ཅིག་རེད་བ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་བྱ་སྤྱོད་རིགས་དེ་ཨ་ནི་འབྲི་རུ་ནང་ལོགས་ལ་ང་ཚོའི་གི་ད་ལྟ་བར་དུ་གནས་ཚུལ་གང་བྱུང་བ་དེ་ལ་ལྟ་བར་བྱས་ན། ཨ་ནི་ད་ག་ནང་བཞིན་གྱི་གནས་ཚུལ་མང་པོ་ཅིག་ཐོན་ཐུབ་ཡོད་མ་རེད། འདི་ལ་ལྟ་བར་བྱས་ན་ཨ་ནི་འདིའི་གི་ཨ་ནི་ད་ལྟ་Crimes Against Humanity དེ་འདྲའི་གི་ཨ་ནི་བྱ་སྤྱོད་རིགས་མང་པོ་ཅིག་རྒྱ་ནག་གཞུང་གིས་དེ་སྤེལ་བཞག་ཟེར་བ་འབྲི་རུ་ནང་ལོགས། ད་འདི་ཨ་ནི་ཆགས་ཡོད་མེད་དང་དེ་ཚབས་ག་ཚོད་ཆེན་པོ་ཆགས་ཡོད་མེད་དང་དེ་ཨ་ནི་ཞིབ་འཇུག་བྱེད་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་ད་རྩ་བའི་ད་ད་ལྟ་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ཁྲིམས་ཁང་ཡོད་ར། International Criminal Court དེ་རྒྱ་ནག་གཞུང་ལ་ཐད་ཀར་ཁོ་ཚོས་གི་གལ་བྱེད་ཐུབ་མ་རེད། ག་ཅི་ལབ་ན་ད་ལྟ་ཁྲིམས་ཁང་འདི་དང་འབྲེལ་བ་ཡོད་པའི་གི་ད་ཁྲིམས་ཀྱི་ཡིག་ཆ་ད་ལྟ་Rome Statute ལབ་ཀྱི་རེད་བ། ཁོང་ཚོས་ཀྱི་དེ་རྒྱ་ནག་གཞུང་གིས་ཨ་ནི་མཚན་རྟགས་བཀོད་ཡོད་མ་རེད། མ་བཀོད་དུས་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཁང་ངོས་ནས་ཐད་ཀར་དེ་འདྲས་ད་ཁོང་ཚོས་ཀྱི་རྒྱ་ནག་གཞུང་གིས་ཅིག་བྱེད་པ་རེད། རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཀྱི་འདུག་ལབ་ཀྱི་རེད་བ། འདི་ད་ཁྲིམས་ཐོག་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོའི་སྙན་ཐོ་ནང་ལ་ག་རེ་བཤད་ཀྱི་ཡོད་ལབ་ན། རྒྱལ་སྤྱིའི་གི་ཁྲིམས་ཁང་གི་ད་ལྟ་ཁྲིམས་ཡིག་ཅིག་ཡོད་རེད་བ། Rome Statute འདིའི་ནང་ལོགས་ལ་ད་Crimes Against Humanity མི་སྤྱོད་ལས་འདས་པའི་གི་བྱ་སྤྱོད་རིགས་དེ་གི་ཆ་རྐྱེན་མང་པོ་ཅིག་ད་ལྟ་ང་ཚོའི་གི་ཉམས་ཞིབ་བྱེད་རྒྱུ་ནང་ལོགས་འབྲི་རུ་ནང་ལོགས་ཀྱི་གནས་སྟངས་དེ་ལ་ང་ཚོ་ཆ་རྐྱེན་དེ་ཚོ་ཚང་བ་ཅིག་ང་ཚོས་མཐོང་གི་འདུག་ཟེར་བ། ད་ཡིན་ནའི་ང་ཚོའི་བོད་པའི་གི་ད་ཚོགས་པ་ཅིག་ཆགས་བསྡད་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི། ད་འདི་ལ་གཏིང་ཟབ་པ་ཆགས་ཡོད་མེད་དེ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཨ་ནི་ཁྲིམས་ཀྱི་ཆེད་ལས་པ་ད་མཁས་དབང་དེ་ཚོ་གིས་ཉམས་ཞིབ་བྱེད་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་ཟེར་བ། ཨ་ནི་གལ་སྲིད་དེ་འདྲའི་ཆགས་པར་ཞུས་ན་རྒྱ་ནག་གཞུང་ལ་ཉེས་པ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གལ་སྲིད་རྒྱལ་སྤྱིའི་གི་ད་ཁྲིམས་ཁང་ཐོག་ནས་དེ་ད་ཐད་ཀར་གལ་བྱེད་ཐུབ་མ་རེད་དེ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལ་བརྩི་བཀུར་བྱེད་མཁན་དང་ཨ་ནི་མང་པོ་ཅིག་རྒྱལ་ཁབ་མང་པོ་ཅིག་ཡོད་ར། དེ་གའི་གི་གཞུང་གི་ད་གཞུང་དེ་ཚོ་གི་ཨ་ནི་དམངས་གཙོའི་གི་གཞུང་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་མཁན་གྱི་གཞུང་གི་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ གནོན་ཤུགས་སྤྲད་ཡ་དང་ཨ་ནི་ཉེས་པ་བཏང་སྟངས་ལམ་ཁ་མང་པོ་རེད། ཡིན་གཅིག་མིན་གཅིག་རྒྱལ་སྤྱིའི་གི་ཁྲིམས་ཁང་ཐོག་ནས་མེད་ནའི་གི་ཨ་ནི་རྒྱ་ནག་གཞུང་མཉམ་དུ་ཚོང་འབྲེལ་དེ་འདྲས་མ་བྱེད་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་གི་ད་ང་ཚོའི་གི་འབྲི་རུ་ནང་ལོགས་ལ་ནག་ཉེས་བསགས་མཁན་གྱི་ད་དམར་ཤོག་ཚོགས་པའི་གི་དཔོན་རིགས་ཁག་དེ་གས་དེ་གི་ཁོ་རང་ཚོ་ཡིན་ནའི་རེད། ཁོ་རང་ཚོ་ནང་མི་སྤུ་གུ་སུ་ཡིན་ནའི་གི་གལ་སྲིད་ཕྱི་ལོགས་ལ་ཕྱི་རྒྱལ་གྱི་ཨ་ནི་རྒྱལ་ཁབ་ཁག་ལ་ད་དཔེར་ན་ཆ་བཞག་ན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དང་འགྲོ་བ་མིའི་ཐོབ་ཐང་བརྩི་བཀུར་བྱེད་མཁན་གྱི་རྒྱལ་ཁབ་དེ་བ་ལ་ཨ་ནི་ཁོང་ཚོའི་གི་མི་དེ་འདྲའི་སྤུན་ཀྱག་དེ་འདྲའི་སླེབས་པར་བཞིན་ཁོང་ཚོ་ལ་ད་ཨ་ནི་ཅིག་གི་བི་ཛ་དེ་འདྲའི་མ་སྤྲད་ཡ་བྱོས་ར། ཨ་ནི་ཡོང་མ་ཆོག་ཡ་བཟོ་ཡ་དང་། ད་ག་ནང་བཞིན་ཁོང་ཚོའི་གི་དངུལ་ཁང་དེ་འདྲ་ལ་ཨ་ནི་དངུལ་དེ་འདྲ་བཞག་ཡ་གི་དེ་འདྲ་ཚོང་ཐོག་ནས་ཡང་ཁོང་ཚོའི་གི་ཚོང་འབྲེལ་དེ་འདྲ་བྱེད་ཡ་གི་འདྲ་འཆར་གཞི་དེ་འདྲ་ཡོད་རེད་བ་རེད་ཤེ་ན། དེ་ཚོ་ཚང་མ་སྒོ་བརྒྱབ་ཡ་དང་། བྱས་ཙང་ཉེས་པ་བཏང་སྟངས་ལམ་ཁ་མང་པོ་ཡོད་རེད་ཟེར་བ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་ལ་ཨ་ནི་ཚོང་ལས་ཀྱི་ཐོག་ནས་ཨ་ནི་ཅིག་ཡང་ཅིག་བཀག་འགོག་བྱེད་ཡ་དང་། ཨ་ནི་ཅིག་ཚོང་ལས་དེ་འདྲའི་འབྲེལ་བ་མ་བྱེད་ཡ་དང་། དེ་འདྲའི་གི་ད་ཉེས་པ་བཏང་སྟངས་མང་པོ་ཅིག་ཡོད་རེད། ད་འདི་ང་ཚོའི་གི་སྙན་ཐོ་ནང་ལོགས་ལ་དེ་གས་དེ་ཨ་ནི་བྱེད་ཐུབ་ན་ཨ་ནི་ཅིག་ཡང་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་ག་ལབ་དགོས་རེད། ད་ཡར་རྒྱས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་འགྲོ་ཡ་གི་རེ་བ་ཅིག་ང་ཚོས་མཐོང་གི་འདུག་ཟེར་ལབ་ནས་ད་སྙན་ཐོ་ནང་རྡོག་རྡོག་དེ་འདྲའི་འདྲ་བོ་ཅིག་བཤད་ཡོད་ལགས། ལགས་སོ། ལགས་སོ། དེ་ནས་དཀོན་མཆོག་རིན་ཆེན་ལགས་ལ་ད་ལྟ་ཚེ་མཚོ་མོ་ལགས་ཀྱིས་གསུངས་པ་འདིའི་ཐོག་ལ་ཡ་ཅིག་སྣོན་པ་སྐྱོན་ཡོད་ན་གསུང་རོགས་གནང་ཞུ་གི་ཡིན། འདི་དང་མཉམ་དུ་ཁྱེད་རང་ལ་དྲི་བ་རྗེས་མ་དེ་ཕུལ་ཡས་ལ། ད་དཔེར་ན་ཆ་བཞག་ན་ད་ང་ཚོ་དང་མ་འདྲ་བ་ད་ལྟ་དཀོན་མཆོག་རིན་ཆེན་ལགས་འདྲ་བོ་ཆ་བཞག་ན་ད་འབྲི་རུ་ནང་ལོགས་ལ་སོ་སོ་གི་ནང་མི་སྤུན་མཆེད་ཆ་ཚང་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ཕ་གི་ནང་ལོགས་ལ་གནས་སྟངས་ག་འདྲས་ཆགས་ཡོད་མེད་འདི་གིས་ཁྱེད་རང་སྒེར་ལ་ཡ་ད་ཁྱད་པར་ག་འདྲས་འགྲོ་ཆུ་འགྲོ་སོང་། ཁྱེད་རང་ད་ལྟ་ད་ཕྱི་ལོ་2008ནས་བཟུང་ནས་སོ་སོ་ནང་མི་མཉམ་དུ་འབྲེལ་བ་བཅད་བྱུང་གི་མི་འདུག་གསུངས་རེད་བ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་དང་ལྟེ་གནས་ཁང་གི་ངོས་ནས་ད་ལོ་4ལྷག་ཙམ་ཅིག་གི་ཐོག་ལ་འདི་འདྲའི་ཅིག་ཕྱག་ལས་གནང་ཐུབ་པ་དེ་ལ་དངོས་གནས་དྲང་གནས་ངས་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེ་མཚོན་ཧ་ལས་པའི་ཡག་པོ་ཅིག་གནང་སོང་བསམ་གྱི་འདུག་ལྷག་པར་དུ་བོད་ནང་གི་དེ་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་བློས་གཏོང་བཏང་བཞག་རྒྱུ་དེ་ལ་དངོས་གནས་དྲང་གནས་ང་ཚོ་མ་འོངས་པ་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ཟིན་ཐོ་གསར་བ་ཞིག་བཀོད་སོང་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ཁོང་ཚོ་གི་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཨ་ནི་རྒྱུན་ལས་ཚང་མ་གཙོས་པའི་ད་ལྷག་པར་དུ་ཚེ་རིང་མཚོ་མོ་ལགས་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་ཨ་ནི་ཚེ་རིང་མཚོ་མོ་ཞུས་ནང་བཞིན་གྱི་ད་རྒྱལ་སྤྱིའི་གི་ནང་ལོགས་ལ་འདི་ཡོད་ར། ད་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ཡུ་རོབ་མཉམ་འབྲེལ་རེད། ཨ་ནི་ལྷག་པར་དུ་ད་ཨ་ནི་ནེ་དར་ལེན་ལ་ཡོད་རྒྱུ་གི་International Criminal Court ཡོད་ར། དེ་ཡི་གི་དོན་ཚན་གྱི་བདུན་པའི་ནང་ལོགས་ལ་ད་ད་ལྟ་ད་crime ག་རེ་ག་རེ་ཆགས་ཡོད་མེད་རྒྱུ་ར། འབྲི་རུ་ནང་གི་འགྲོ་བ་མིའི་རིགས་ལ་གནོད་འཚེ་ཕོག་པའི་གི་ཁྲིམས་འགལ་བྱ་སྤྱོད་ག་རེ་ཡོད་མེད་དེ་ཆ་ཚང་མ་ཚང་བསྡད་ཡོད་རེད་ལ་ཡིན། ག་ཅི་ལབ་ཡོད་ན་ང་རང་ཡིན་ན་ཅིག་ལོ་ག་ལ་གང་འཚམ་གྱི་ཁྲིམས་ཐོག་ནས་སྦྱངས་ཡིན། ཨ་ནི་ནས་ཅིག་འོང་ན་ཨ་ནི་རྒྱ་ནག་གི་འགྲོ་བ་མིའི་རིགས་ལ་གནོད་འཚེ་ཕོག་པའི་གི་ཨ་ནི་ཁྲིམས་འགལ་གྱི་བྱ་སྤྱོད་གང་འཚམ་བྱས་ཡོད་རེད། གཅིག་དེ་རེད་ད། གཉིས་པ། ད་ང་ཚོ་བོད་གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ལྷག་པར་དུ་ཕྱི་རྒྱལ་ནང་ལ་བསྡད་མཁན་གྱི་ནི་ཚོགས་པ་མང་པོ་ཅིག་གི་ད་ཡོད་རེད། དེ་མི་སྒེར་ཡིན་པ་དང་མང་པོ་ཅིག་ད་ཡོད་པའི་ཁ་སོང་ཡིན་པ་སོང་ཙང་། ང་ཚོ་གི་ད་རིང་གི་ད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནོད་འཚེ་ཕོག་པའི་ཁྲིམས་འགལ་བྱ་སྤྱོད་འདི་འདྲའི་གི་རིགས་འདི་ལ་ང་ཚོ་ངེས་པར་དུ་ཨ་ནི་ཁྲིམས་གཏུག་བྱས་ནས་ཨ་ནི་ལས་འགུལ་སྤེལ་དགོས་པ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ལ། ལྷག་པར་དུ་དབུས་བོད་མིའི་སྒྲིག་འཛུགས་འདྲ་བོ་ཡིན་པས་ན་ད་ང་ཚོ་གི་ཨ་ནི་ད་གཙོ་བོ་དེ་ང་ཚོ་བོད་ནང་གི་གཞིས་བྱེས་ཀྱི་མི་མང་གི་མངོན་འདོད་ནང་བཞིན་སྒྲུབ་ཀྱི་ཡོད་ལབ་ཀྱི་ཡོད་ར། དེ་ནང་བཞིན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད། དེ་གི་ཆེད་དུ་ཨ་ནི་ལས་འགུལ་ངས་འདིར་གཅིག་པོ་སྤེལ་དགོས་ལབ་ཀྱི་ཡོད་མ་རེད། དེ་འདྲའི་གི་ད་འགྲོ་བའི་མི་རིགས་ལ་གནོད་འཚེ་ཕོག་པའི་ཁྲིམས་འགལ་བྱ་སྤྱོད་འདི་ལ་རྒྱ་ནག་གིས་ང་ཚོ་ཨ་ནི་གདོང་ལེན་བྱས་ནས་འདི་ལ་ང་ཚོ་རྒྱ་ནག་ལ་ཨ་ནི་ག་རེ་ལབ་དགོས། ད་བརྡ་ལན་གསལ་པོ་བྱེད་ཐེབས་ཐུབ་ཡ་དེ་ལ་ང་ཚོ་གི་ཨ་ནི་ལས་འགུལ་སྤེལ་དགོས་པ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ལ་སྐད་དེ་རེད་ད། གཉིས་པ་ག་ལབ་ན་ཨ་ནི་ཡང་ད་ཨ་ནི་ཤིང་ཆ་འདྲ་བོ་ཡིན་ན་ཁོ་ཚོ་གིས་ཁྲིམས་གཏུག་བྱེད་ཀྱི་འདུག་ངས་ངེས་པར་དུ་ཨ་ནི་ཁྲིམས་གཏུག་བྱེད་དགོས་ཀྱི་འདུག་བསམ་འདུག་ང་ཡིན་ན་ད་རང་བསམ་བློ་སོ་སོ་བསམ་བློ་ཡོད། བསམ་བློ་གི་ཐོག་ནས་ཨ་ནི་ཁྲིམས་གཏུག་བྱས་ནས་རྒྱ་ནག་ལ་ཁྲིམས་གཏུག་བྱས་ནས་ད་ང་ཚོ་ད་International Criminal Court ལ་ནེ་དར་ལེན་གཙོས་པའི་ན་རེད། དེ་ནང་བཞིན་གྱི་ཁྲིམས་ཁང་ཡོད་ས་ས་ཆ་མང་པོ་ཡོད་རེད། འོ་དེ་ཡིན་པ་སོང་ཙང་ང་ཚོ་ཁྲིམས་གཏུག་བྱས་ནས་ཁྲིམས་ཐོབ་མ་ཐོབ་སྐད་ཆ་གང་མ་རེད། ང་ཚོ་ཁྲིམས་ཀྱི་ཐོབ་མེད་ན་ང་ཚོ་གི་ཡང་འཐབ་རྩོད་དེ་ལ་ཡང་རྒྱལ་སྤྱིའི་གི་ལྟ་སྟངས་ལོགས་ཀ་ཅིག་ཆགས་ཀྱི་རེད་ད། རྒྱལ་སྤྱིའི་གི་ལྟ་སྟངས་ལོགས་ཀ་ཆགས་མེད་ན་ང་ཚོ་ལ་ཡང་རྒྱབ་སྐྱོར་ཐོབ་ཡ་དང་ང་ཚོ་ལ་མ་འོངས་པ་ཨ་ནི་ལམ་ཁ་གི་ཐོག་ལ་ད་དྲང་བདེན་གྱི་རྩོད་ཡ་ལ་ཨ་ནི་ ལམ་ཁ་ངས་གསར་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་གི་ཐོག་ལ་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་བསམ་བློ་ཞིག་བཏང་ནས་ང་ཚོ་འཆར་གཞི་ཞིག་སྤྲད་ནས་ཨ་ནི་ངེས་པར་དུ་བྱེད་དགོས་དེ་གལ་ཆེན་པོ་རེད། ག་ཅི་ལབ་ན་བོད་ནང་གི་མི་དེ་ཚོ་དངོས་གནས་དྲང་གནས་སོ་སོ་གི་ཚེ་སྲོག་བློས་བཏང་ནས་ཨ་ནི་ང་ཚོ་གི་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གཙོས་པའི་ད་བོད་གཞུང་དང་ཨ་ནི་མི་མང་གི་ཡུལ་ཙམ་ནས་ཁོ་ཚོ་བློས་གཏོང་བྱེད་ཀྱི་ཡོད་ར། དེ་གི་ཆེད་དུ་ལ་ངས་ངེས་པར་དུ་ལས་ཀ་བྱེད་དགོས་ཡ་དང་ཨ་ནི་ནུས་པ་འགྲེམས་དགོས་དཔལ་འབྱོར་གཏོང་དགོས་ཡ་དེ་གལ་ཆེན་པོ་ངས་མཐོང་གི་འདུག་ལ་གཅིག་དེ་ར། ད་གཉིས་པ་ར་ཆ་ཡིན་ན་ད། ང་འདྲ་བོ་ཡིན་ན་ཨ་ནི་2008་ནས་སོ་སོ་ད་ལྟ་བར་ལ་ཨ་ནི་ཕ་མ་རྩ་བ་ཉིད་ནས་འབྲེལ་བ་མེད་མཁན་མི་ཞིག་ལ་ཆ་མཚོན་པ་ཡིན་ན་སོ་སོ་གི་ད་སེམས་ནང་གི་དཀའ་ངལ་ཡིན་ན་རེད། དྲང་པོ་བཤད་ཡོད་ན་ར། ཨ་ནི་ཀྱི་ནམ་ནས་ནམ་རྒྱུན་ནས་ང་རང་ག་རེ་ཡིན་ན་ང་འཛམ་གླིང་འདིའི་ཐོག་ལ་ག་འདྲས་ག་འདྲས་ཡིན་ན་འཛམ་གླིང་འདིའི་ཐོག་ལ་དྲང་བདེན་ལབ་རྒྱུ་ཡིན་ན་ཨ་ནི་འཛམ་གླིང་འདིའི་ནང་ལ་ད་དམངས་གཙོ་ལབ་རྒྱུ་ཡིན་ན། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་ཡུལ་ཡིན་ན་ཙང་ང་དངོས་གནས་དྲང་གནས་ང་ག་དུས་ན་སོ་སོ་སེམས་ལ་ཡོད། དཀའ་ངལ་ཡོད། ཡིན་ན་ཡང་ད་ངས་གཉིས་པ་ཅིག་བསམ་བློ་བཏང་ཡོང་སྐབས་སུ་ལ་ཨ་ནི་འདི་རིགས་ཀྱི་མི་མང་སོ་སོ་གི་རང་ལུས་མེར་སྲེག་བཏང་ཡ་ཡིན་ན་རེད། རྒྱལ་དར་འཁྱེར་ཡོང་ཡ་ཡིན་ན་རེད། ག་དུས་ཡིན་ན་ཅིག་འཐབ་རྩོད་དང་ཨ་ནི་ནུས་པ་ཤུགས་ཆེན་པོ་ཞིག་གཏོང་ཡོང་ན་ང་ཡིན་ན་སྤོབས་པ་ཡོད། དྲང་པོ་བཤད་ཡོད་ན་ག་རེ་ཅིག་ལབ་ཡོད་ན་ཁོང་ཚོ་གི་གཏོང་ཡ་དེ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་བློས་གཏོང་བྱས་ནས་བོད་མི་རིགས་ཀྱི་རང་དབང་སླར་གསོ་ཡོང་ཡ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་གི་ཆེད་དུ་བློས་གཏོང་བྱེད་ཐུབ་པ་ཡིན་ན་ནི་སོ་སོ་དངོས་གནས་ནས་སྤོབས་པ་སྐྱེ་དགོས་རེད་བསམ་སྐྱེ་རེད། གཉིས་པ་ངས་ད་རེས་ནི་ང་འདྲ་བོ་ཡིན་ན་དེ་ནས་མར་མཐོང་བསྡད་ཡ་དེ་དྲང་པོ་བཤད་ཡིན་ན་དངོས་གནས་དཀའ་ངལ་ཡོད། དཀོན་མཆོག་གསུམ་དྲང་པོ་བསམ་བློ་མང་པོ་བཏང་ཡིན། ནུས་ཤུགས་དང་ཕྱི་ནང་གཉིས་ཀ་ནུས་ཤུགས་ཡོད། ཡིན་ན་ཡང་ངས་ནུས་ཤུགས་དེ་ལ་མ་འཛེམས་ནས་ངས་སོ་སོ་གི་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་ད་90་ཕེབས་འགྲོ་ཡོད་རེད། དེ་འདྲའི་གི་བསམ་བློ་མང་པོ་ཞིག་བོད་ཀྱི་གནས་སྟངས་བསམ་བློ་མང་པོ་ཞིག་བཏང་ནས་ངས་ཨིན་ཇི་སྐད་ནས་བཤད་ན་primary evidence ཅིག་ཡིན་པའི་ཐོག་ནས་ངས་དཔང་རྟགས་འདྲ་བོ་ཞུ་བའི་ཐོག་ནས་ད། རྒྱ་ནག་གི་སྲིད་ཇུས་ངན་པ་ཨ་ནི་འགྲོ་བའི་མི་རིགས་ལ་བོད་པ་ཙམ་མིན་པའི་འགྲོ་བའི་མི་རིགས་ལ་དཔེ་གནོད་འཚེ་ཕོག་པའི་ཁྲིམས་འགལ་བྱ་སྤྱོད་དེ་ལ་ངེས་པར་དུ་ང་ཚོ་ཐེར་འདོན་བྱེད་དགོས། དེ་ཀོ་ལས་ཀ་སྤེལ་ཐུབ་ཡ་དེ་ལ་ངེད་ཀྱི་དཔང་རྟགས་ཀྱི་མཚོན་གྱི་རེད་བསམ་ང་རང་གི་མཐོང་ཡ་གི་སྐད་ཆ་ཆགས་ཀྱི་ཡོད། ད་ངས་སྐད་ཆ་བཤད་ཡ་སྐྱོ་ར་ང་རང་སྐད་ཆ་བཤད་ནས་ལས་ཀ་བྱས་ད་དེ་འདྲས་ཆགས་ཀྱི་འདུག་བསམ་འདུག་ར། དེ་གི་ཆེད་དུ་ལ་ད་ང་ཚོ་གི་བོད་མི་རྩམ་ཟན་ཡོངས་སུ་རྫོགས་པའི་ད་ཕྱི་ལོགས་ཡིན་ནའང་འབུམ་གཅིག་དང་ལྷག་ཙམ་ཡོད་རེད། ཚང་མས་ང་ཚོ་དངོས་གནས་དྲང་གནས་ཡིན་གི་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་བརྩི་དགོས་ན། དངོས་གནས་དྲང་གནས་བོད་རྒྱལ་ཁབ་ལ་ཡ་དེ་ལ་དངོས་གནས་ང་ཚོ་གཅིག་སྒྲིལ་ཐོག་ནས་ཅིག་དགོས་ཀྱི་ཡོད་ན། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཡི་གི་ཨ་ནི་བློས་གཏོང་དེ་ལ་དངོས་གནས་སེམས་ལ་བཏང་གི་ཡོད་ན། ད་ང་ཚོ་ཕར་རྒྱ་ནག་ལ་ཁ་གཏད་ནས་ང་ཚོ་ལས་འགུལ་སྤེལ་ཡ་དུས་ཚོད་སླེབས་བསྡད་ཡོད་རེད། ནང་ཁུལ་ལ་གཅིག་འགྲིག་མི་འདུག་གཉིས་རེ་འགྲིག་མི་འདུག་མི་འདུག་མཚམས་བཞག་ནས་བོད་ནང་གི་འདི་རིགས་ཙམ་མ་རེད། རང་ལུས་མེར་སྲེག་བཏང་ཡ་དང་དཀའ་ངལ་འཕྲད་ཡ་དང་འདི་འདྲའི་བློས་གཏོང་ཆེན་པོ་བྱེད་ཡ་དེ་ག་ལ་ན་ང་ཚོ་ལ་ཡིད་ཆེས་བྱེད་དེ་ཡོད་རེད་ད། ང་ཚོ་ལ་རེ་བ་རྒྱག་དེ་ཡོད་རེད་ད། ང་ཚོ་སྐྱིད་པོ་ཞིག་དེ་འདི་ལ་ཡ་ང་ཚོ་ནང་ཁུལ་ལ་ཐུག་པ་ཀྲུག་ཀྲུག་ཞིག་དེ་བསྡད་པ་ཡིན་ན་རྒྱ་ནག་གི་ཁོ་རང་ཚོ་བསམ་ཚུལ་གྱི་འགྲོ་གི་ཡོད་རེད། མ་གཞི་ང་ཚོ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་བློས་བཏང་དང་དེ་ཚོ་ལ་དངོས་གནས་དྲང་གནས་ང་ཚོ་ངོ་ཚ་བོ་ཆགས་ཀྱི་ཡོད་རེད། དེ་ཆེད་དུ་ལ་ད་ངས་ལས་འགུལ་སྤེལ་དགོས་དེ་འདྲ་ཅིག་ཆགས་ཀྱི་འདུག་ལ་ཡིན་ཞུ་ཡ་ཡིན། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ད་ལྟ་འབྲི་རུ་དང་འབྲེལ་བའི་གི་ད་ཛ་དྲག་གནས་སྟངས་དང་འབྲེལ་བའི་གི་དྲི་བ་མང་པོ་ཅིག་ཡོད་རེད་དེ། ཡང་དུས་ཚོད་ཀྱི་ཆ་ནས་ད་ག་རང་མཚམས་བཞག་དགོས་འཁེལ་གྱི་འདུག་ཡིན་ནའི་མཐའ་མ་དེ་ལ་རྣམ་པ་གཉིས་ཀྱི་ངོས་ནས་ཚེ་མཚོ་ལགས་རེད། དཀོན་མཆོག་ལགས་རེད། རྣམ་པ་གཉིས་ཀྱི་ངོས་ནས་ཡང་གནད་དོན་གལ་ཆེ་གསུང་མཁན་ལྷག་པ་དེ་འདྲ་ཡོད་ན། སྐར་མ་གཅིག་གཉིས་ནང་ལོགས་བསྡུ་རོགས་གནང་ཞུ་གི་ཡིན། དཀོན་མཆོག་རིན་ཆེན་ལགས་ཀྱིས་སེམས་ལ་དཀའ་ངལ་གྱི་སྐད་ཆ་བཤད་སོང་། ད་འདི་ངས་དཔེ་གནད་འགག་མཐོང་གི་འདུག་ར། འདི་ང་ད་ལོ་མང་པོ་ཅིག་ང་རང་འདི་ད་ག་རང་ལས་ཀ་བྱེད་དུས་ཙམ་པ་ལ་ད་དང་པོ་དེ་བ་ང་རང་ཡང་འདི་ཞེ་དྲག་མགོ་ཚོས་མེད། ད་ཕྱིས་སུ་ཨ་ནི་མང་པོ་ཅིག་ད་དཀའ་ངལ་འཕྲད་ཀྱོག་དང་ཆབ་སྲིད་བཙོན་ཟུར་དང་དེ་འདྲ་མཉམ་དུ་ཨ་ནི་མང་པོ་ཅིག་བཤད་དུས་ཙམ་པ་ལ་ཨ་ནི་ད་ངེད་ཀྱི་ག་རེ་དཀའ་ངལ་ང་ཚོའི་གི་ནང་ལོགས་ལ་དོ་སྣང་ཅིག་མ་བྱེད་ཡ་ཅིག་ག་རེ་མཐོང་གི་འདུག་ལབ་ན་འདི་འཐུས་ཤོར་ལབ་ནའི་རེད། གང་ཅི་སེམས་ཁམས་ཀྱི་ད་འཕྲོད་བསྟེན་བརྗོད་རོགས། ད་འདི་དཔེ་དཀའ་ངལ་མཐོང་གི་འདུག་ག་རེ་བྱས་ལབ་ན། མང་པོ་ཅིག་གིས་ད་ཕ་མ་སྤུན་ཀྱག་དང་མང་པོ་ཅིག་བཙོན་ཁང་ནང་ལོགས་འགྲོ་གི་ཡོད་རེད། སོ་སོ་ལུང་པ་དང་ཚང་མ་གཡུག་བྱས་ཕྱི་ལོགས་ལུང་པ་སླེབས་བྱས། ཨ་ནི་ང་ཚོ་བོད་མི་མང་པོ་ཅིག་ལ་སེམས་ལ་དཀའ་ངལ་ཡོད་རེད། ཏན་ཏན་ཡོད་རེད། སེམས་ཁམས་འདི་ཚོ་ད་འདི་གས་འདི་ང་ཚོ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། འདིའི་ཐོག་ལ་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད་མ་རེད། མང་པོ་ཅིག་གིས་འདི་མ་བཤད་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཡ་གི་ཁོར་ཡུག་ཁོ་རང་ཡོད་མ་རེད་བ། དེ་འདི་དཔེ་དཀའ་ངལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གི་ང་རང་ཚོ་གི་ཁ་ལ་མི་རིགས་ཁོ་རང་གི་ད་ཐོག་ནས་ད་ང་རང་ཚོ་དཀའ་ངལ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་བསམ་བློ་བཏང་ཡ་རེད། ཨ་ནི་གཉིས་པ་དེ་ད་ལྟ་ཆབ་སྲིད་བཙོན་ཟུར་དང་འདི་གས་ཀྱི་ཨ་ནི་ནང་མི་དང་སྤུན་ཀྱག་དང་ད་འདི་གས་དེ་ཨ་ནི་ད་རྗེས་ལ་ལྷག་བསྡད་རྒྱུ་མང་པོ་ཅིག་ཡོད་རེད་བ། འོ་འདི་གའི་ཐོག་ལ་ཡང་ང་ཚོ་གི་ཁོང་ཚོའི་ཐོག་ལ་བསམ་བློ་བཏང་དགོས་ཡ་གནས་སྟངས་འདི་ཚོ་སྒང་ལ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཆབ་སྲིད་བཙོན་པ་ཅིག་ཨ་ནི་ད་མི་ཅིག་བཙོན་ཁང་ནང་ལ་འདུག་དུས་ཙམ་པ་ལ་ཨ་ནི་ཁོ་གཅིག་པུ་མྱོང་གི་ཡོད་མ་རེད། ད་མཉམ་དུ་ཁོའི་ཕ་མ་སྤུན་ཀྱག་དང་ཨ་ནི་ ཕྲུ་གུ་དང་ཚང་མ་མྱང་གི་ཡོད་རེད་བ། ད་འདི་གའི་ཡང་གནས་སྟངས་འདི་ཚོ་ལ་ང་ཚོ་དོ་སྣང་གནང་དགོས་ཡ་ཧ་ཅང་གལ་ཆེན་པོ་རེད་ཤག་ད་ག་རང་ཡིན། ཐུགས་རྗེ་ཆེ་གནང་། མཐའ་མ་ད་ངས་ག་རེ་ཞུ་ཡ་ཡིན་ལབ། ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཙོས་པའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གིས་དེའི་གི་ད་ང་ཚོ་འགྲོ་བ་མིའི་རིགས་ལ་གནོད་འཚེ་ཕོག་པའི་ཁྲིམས་འགལ་གྱི་བྱ་སྤྱོད་ཨ་ནི་རྒྱ་ནག་གི་རྒྱ་ནག་ལ་ཁྲིམས་གཏུག་བྱེད་དགོས་ཀྱི་ནི་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་གཉིས་པ་ད་དམངས་གཙོ་དང་འདྲ་མཉམ་གྱི་ཐོག་ལ་དེ་འདྲའི་དགོས་ཀྱི་ཡོད་ན་རྒྱ་ནག་ཡོད་པའི་ཐོག་ནས་ཨ་ནི་འགྲོ་བ་མིའི་རིགས་དང་ཨ་ནི་དམངས་གཙོ་དང་དེ་ཚོ་ལ་ཨ་ནི་བརྩི་སྲུང་བྱེད་དགོས་གལ་ཆེན་པོ་ཅིག་ཨ་ནི་ད་དོན་ཚན་གསུམ་དེ་ད་རྒྱ་ནག་གི་ཉེ་ཆར་གྱི་ཨ་ནི་རྒྱབ་ཤ་དཀར་པོའི་དེབ་སྐྱེལ་གཏོང་ཡོད་ར་ལ། ད་དེ་འདྲའི་ཁོང་ཚོ་དམངས་གཙོ་འདུག་དང་མི་འདུག་འགྲོ་བ་མིའི་ཐོབ་ཐང་འདུག་དང་མི་འདུག་ནི་ངེས་པར་དུ་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ནི་ད་ཅིག་རང་དབང་ཞིབ་འཇུག་བྱེད་པ་ལ་འབྲི་རུ་ལ་ནི་སང་ཉིན་གནངས་ཉིན་འགྲོ་ག་དེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཟེར། ག་རེ་བྱས་པའི་ལབ་ཡོད་ན་རྒྱ་ནག་གི་ཉེ་ཆར་རང་གི་ད་རྒྱབ་ཤ་དཀར་པོ་གི་དེབ་གཏོང་ཡ་ད་ཁོ་ཚོ་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ཡོད་རྒྱུ་ཞིག་ཡོད་ལབ་གི་ཡོད་ར། ད་འདུག་དང་མི་འདུག་ང་ཚོ་གི་གདོང་དང་གདོང་ཐུག་ནས་ནི་འགྲོ་དགོས་ཡ་ཆེན་པོ་རེད་ཤག་དེ་འགྲོ་ཡ་ད་ནི་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ད་ཀྱི་དེའི་སྐོར་ལ་ད་ང་ཚོ་ཤུགས་བརྒྱབ་ནས་ནི་ངེས་པར་དུ་ནི་རང་སྐྱོང་ལྗོངས་ཀྱི་ནི་འབྲི་རུ་ཅིག་འབྲི་རུ་གཙོས་པའི་ད་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་ཚང་མ་ནི་ཞིབ་འཇུག་ཐད་གཏོང་བྱེད་པ་ཅིག་བྱས་ནི་ང་གི་ནི་རི་པོར་ཊི་བྱེད་པ་དེ་གལ་ཆེན་པོ་རེད་འདུག་ཞུ་བ་ཡིན་ལགས། ལགས་སོ། ལགས་སོ། ཨ་ནི་འདི་དང་འབྲེལ་ནས་ང་ཚོས་དེ་རིང་གི་ལས་རིམ་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚེ་མཚོ་མོ་ལགས་དང་དཀོན་མཆོག་རིན་ཆེན་ལགས་གཉིས་ནས་ང་ཚོའི་ལས་རིམ་གྱི་ཆེད་དུ་དུས་ཚོད་བཏོན་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡིན།